ད་རེས་ཨ་ནི་ང་ཚོ་འཛམ་གླིང་དྭང་བླངས་བདེན་དོན་ལས་འགུལ་ཚོགས་པ་ངོས་ནས་ད་བར་ལམ་ཞིག་ལ་ཡ་ལ་ཚང་མ་གི་མཁྱེན་གསལ་ལྟར་རེད། དོལ་རྒྱལ་ཚོགས་པ་གི་ད་ཅིག་སྐྱབས་རྗེ་ཡོངས་འཛིན་རྣམ་པ་གཉིས་ཀྱི་ནང་ནས་ད་སྐྱབས་རྗེ་ཡོངས་འཛིན་གླིང་རིན་པོ་ཆེ་གི་ཨ་ཅིག་དོལ་རྒྱལ་བསྟེན་གསོལ་བྱེད་དགོས་ཡོད་པ་སྐོར་ལ་ཡ་ལ། དེ་ནི་སྔ་མ་བྲག་སྒོམ་རིན་པོ་ཆེ་གི་དོལ་རྒྱལ་སྐོར་ལ་ཡ་ལ་རྟོགས་བརྗོད་ཕ་ལམ་དཀར་པོ་ཟེར་ཡ་ཅིག་བྲིས་འདུག་བ། དེ་གི་ནང་ལ་ཡ་ལ་ད་ཅིག་འཁྱོག་བཤད་མང་པོ་ཅིག་འདུག་སེ་གནང་བསྡད་ཡོད་རེད། དེ་གནང་པའི་སྐབས་ལ་ཡ་ལ་ཨ་ནི་ད་དེ་འདྲས་ཀྱི་ག་རེ་ཟེར་ན། ད་སྐྱབས་རྗེ་གླིང་རིན་པོ་ཆེ་གི་མི་སྐུ་ཚེ་གང་པོ་ལ་ཡ་ལ་ད་དོལ་རྒྱལ་བསྟེན་མེད་པ་དེ་ཞལ་སློབ་ཚོ་གི་ད་ཕྱི་གསལ་ནང་གསལ་བྱས་ནས་ཧ་གོ་ཐུབ་ཀྱི་ཡོད་རེད། ཡིན་ན་ཡང་ད་ཅིག་དོལ་རྒྱལ་གྱི་ཅིག་རྐྱེན་ངན་འདྲ་དེ་བྱུང་བའི་གི་སྐབས་ལ་ཡ་ལ་ཨ་ནི་བྲག་སྒོམ་རིན་པོ་ཆེ་གི་ད་ཅིག་མི་མང་པོ་ཅིག་ལ་ཡ་ལ་མགོ་སྐོར་བཏང་ཡ་དང་། ཡང་ཁོ་རང་གི་ཅིག་དགོས་མཁོ་དབང་གིས་ཨ་ནི་སྐྱབས་རྗེ་ཡོངས་འཛིན་རྣམ་པ་ཚང་མ་དེ་ད་ཁོ་རང་ཚོ་ཕྱོགས་ལ་ཕར་ལ་ཁྲིད་ཐུབ་ཡ་དང་། དེ་འདྲའི་གི་ད་ཅིག་ཕྱག་ལས་མང་པོ་ཅིག་གནང་འདུག་བ། གནང་པའི་བརྒྱུད་རིམ་དེ་ནང་ལ་ཡ་ལ་ད་ཅིག་དོལ་རྒྱལ་དེ་སྐོར་ལ་ཡ་ལ་རྟོགས་བརྗོད་ཕ་ལམ་དཀར་པོ་ཟེར་ཡ་ཅིག་བྲིས། དེའི་ནང་ལ་ཡ་ལ་ནི་སྐྱབས་རྗེ་ཡོངས་འཛིན་གླིང་རིན་པོ་ཆེ་གི་ནི་དོལ་རྒྱལ་བསྟེན་གསོལ་བྱེད་དགོས་ཡོད་པའི་སྐོར་ལ་ཡ་ལ། ད་ཅིག་ཁ་ཐུག་ལབ་པ་ཡིན་ན་ཨ་ནི་ཅིག་རྫུན་གྱི་ཕྲེང་བ་མང་པོ་ཅིག་འདུག་སེ་བྱས་ནས་བསྒྲིགས་ཡོད་རེད། དེ་བསྒྲིགས་པ་དེ་ལ་བརྟེན་ནས་ཨ་ནི་སྐྱབས་རྗེ་ཡོངས་འཛིན་གླིང་རིན་པོ་ཆེ་གི་ད་ཞལ་སློབ་དངོས་སློབ། དེ་ནི་སྐྱབས་རྗེ་བློ་ཆོས་རིན་པོ་ཆེ་བྱས། ད་ག་ནང་བཞིན་གྱི་ད་ར་སྟོད་སྐྱོང་ལགས་རིན་པོ་ཆེ། དེ་ནི་ད་ལྟ་སྤྲེའུ་གི་སྐུ་ཞབས་བྱམས་པ་རིན་པོ་ཆེ་བྱས། དེ་ནི་ད་ཅིག་སྐྱབས་རྗེ་གླིང་རིན་པོ་ཆེ་གི་ད་ག་རེ་ཟེར་གི་རེད། ཞིག་གནང་དོ་ལ་ཡ་ལ་ད་བཞུགས་བསྡད་མཁན་གྱི་དགེ་དཀོན་མཆོག་བསྟན་འཛིན་བྱས། དེ་ནས་མཛོད་པ་ཐུབ་བསྟན་ཚེ་རིང་བྱས། དེ་ནས་ད་ག་ནང་བཞིན་གྱི་མགར་ལ་མཆོག་སྤྲུལ་རིན་པོ་ཆེ་བྱས། དེ་འདྲ་མང་པོ་ཅིག་ད་ཞལ་སློབ་མང་པོ་ཅིག་ཨ་ནི་སྐྱབས་རྗེ་རིན་པོ་ཆེ་དང་ཆ་ཡོད་རྒྱུས་ཡོད་ཨ་ནི་སྐུ་ཚེ་རྒྱུན་རིང་པོ་ལ་གནང་བཞུགས་བྱས་ནས་ད་ཅིག་ག་རེ་ཟེར་གི་རེད། ད་ནང་མི་ནང་བཞིན་བྱས་ནས་ནང་ཚགས་འདུག་བྱས་ནས་ཆགས་བསྡད་མཁན་གྱི། འོ་དེ་ཚོ་ཚང་མ་དེ་རྩ་དུས་ཚོད་ཞལ་གཅིག་གནང་དོ་ཚོ་འཛོམས་བྱས་ནས། དེ་ནི་གོ་བསྡུར་གནང་བྱས་ནས་དེ་བྲག་སྒོམ་གི་དེ་སྐད་ཆ་དེ་ཚོ་དེ། དེ་དངོས་ཡོད་གནས་ཚུལ་མ་ཡིན་པ་དེ་ལ་ཡ་ལ་ཡང་ཅིག་གསལ་བཤད་མ་བཅོས་པ་ཡིན་ན། ཅིག་སྤྱི་ཚོགས་ནང་ལ་མི་མང་པོ་ཅིག་ཨ་ནི་མགོ་འཁྲུག་འགྲོ་ཡ་གི་གནས་ཚུལ་མཐོང་བྱས་ནས། ཨ་ནི་ཞལ་སློབ་མང་པོ་ཅིག་ལྷན་འཛོམས་བྱུང་བྱས་ནས། ཨ་ནི་བྲག་སྒོམ་གི་དེ་ནས་བྲིས་བཞག་མཁན་དེ་བདེན་པ་མེད་པ། ཨ་ནི་སྐྱབས་རྗེ་ཡོངས་འཛིན་གླིང་རིན་པོ་ཆེ། དེ་ནི་སྐུ་ཚེ་ཧྲིལ་པོ་ལ་ཡ་ལ་དེ་ནི་དོལ་རྒྱལ་དང་རྩ་བ་ཉིད་ནས་འབྲེལ་བ་བྱས་མེད་པ་དེ། ཐ་ན་ཁྲིམས་གཅོད་ཡན་ཆོད་ཡང་རྩ་བ་ཉིད་ནས་བཏང་མྱོང་མེད་པ་དེ། ཁོང་རྣམ་པ་ཚོ་གི་ཞལ་གཅིག་མཐུན་གྱི་ཐོག་ནས་འདུག་སེ་བྱས་ནས་སོ་སོ་གི་དེ་སྐྱབས་རྗེ་རིན་པོ་ཆེ་ལ་ད་ཅིག་འགྲེལ་བཤད་མང་པོ་གནང་ཡོད་ཡིན་ཙང་རྒྱུས་ཡོད་ཀྱི་ཐོག་ནས་འདུག་སེ་བཀའ་མོལ་གནང་བཞག་མཁན་མང་པོ་ཅིག་འདུག་དེ་ཐོག་དེབ་ཐོག་ལ་ཕབ་བཞག་ཁོང་རྣམ་པ་ཚོ་ཞལ་དངོས་སུ་བཞུགས་པའི་སྐབས་ལ་ཡ་ལ་བཀའ་སློབ་རེད། དེ་ཀྱང་དེ་ངས་དེར་ཁ་སང་ཨ་ནི་བརྙན་འཕྲིན་བརྒྱུད་ནས་མར་དེ་ཚོ་དེ་གསལ་བཤད་ཅིག་ཞུ་བ་ཡིན་ན། དེ་ནི་བོད་ཕྱི་ནང་ཀུན་ལ་བཞུགས་པའི་གི་ཨ་ནི་སྐྱབས་རྗེ་གླིང་རིན་པོ་ཆེ་གི་དངོས་སློབ་རེད། སློབ་མ་རེད། དེ་ག་ནང་བཞིན་གི་བོད་གངས་ཅན་གྱི་ལྗོངས་ཀྱི་སྐྱེ་འགྲོ་ཡོངས་ལ་ཡ་ལ་འདི་ཅིག་ཕན་ཐོགས་ཆེན་པོ་ཅིག་འདུག་བསམ་བྱས་ནས་ད་རེས་བརྙན་འཕྲིན་བརྒྱུད་ནས་མར་ཁོང་རྣམ་པ་ཚོ་གི་གསུང་ཡ་དེ་རེ་རེ་བཞིན་ནས་མར་ཅིག་གསལ་པོ་བྱས་ནས་མར་ཞུ་བ་ཡིན་ན། དེ་ནི་དེ་གནད་འགག་ཅིག་མཐོང་གི་འདུག་ག་རེ་ཟེར་ན་ད་ཡང་དེ་བར་ལམ་ཅིག་ལ་ཡ་ལ་དོལ་རྒྱལ་ཚོགས་པ་གི་ཨ་ནི་ག་དུས་ཡིན་ན་སྐྱབས་རྗེ་ཡོངས་འཛིན་རྣམ་པ་གཉིས་ཀ་དེ་པའི་དོལ་རྒྱལ་བསྟེན་གི་ཡོད་པ་ལ་ཡ་ལ་ཕར་ཨུ་ཚུགས་མཐའ་སྐྱེལ་ནས་འདུག་ཟེར་ནས་ད་འགྲེལ་བཤད་རྒྱག་ཡ་མེད་ན་ད་སྐྱག་རྫུན་བཟོ་ཡ་མེད་ན་མི་བཟོ་དེ་འདྲ་ཅིག་བྱེད་བསྡད་ཀྱི་འདུག་བ། དེ་བྱེད་བསྡད་པ་དེ་དངོས་ཡོད་གནས་ཚུལ་ལ་ཡ་ལ་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་གིས་དོལ་རྒྱལ་བསྟེན་བསྡད་པ་དེ་ཕྱི་གསལ་ནང་གསལ་རེད། སྐྱབས་རྗེ་གླིང་རིན་པོ་ཆེ་གིས་དོལ་རྒྱལ་རྩ་བ་ཉིད་ནས་བསྟེན་མེད་པ། དོལ་རྒྱལ་དང་སྐུ་ཚེ་ཧྲིལ་པོ་ལ་ཡང་འབྲེལ་བ་མེད་པ་ཅིག་ལ་ཡ་ལ་དེ་འདྲའི་གི་འཁྱོག་བཤད་དང་དེ་དཀྲོག་གཏམ་དུ་བཟོ་བསྡད་པ་དེ་རྩ་བ་ཉིད་ནས་ཡག་པོ་མི་འདུག་དེ་ཚོ་དེ་དེ་ནི་བདེན་པའི་ངོ་སྤྲོད་བྱེད་དགོས་ཡ་དང་དངོས་ཡོད་གནས་ཚུལ་གང་ཡིན་པ་དེ་གསལ་བཤད་བཟོ་དགོས་ཡ་དེ་ཧ་ཅང་གི་གལ་གནད་ཆེན་པོ་ཅིག་མཐོང་བྱས་ནས་འདུག་བྱས་ནས་ནི་ད་རེས་བརྙན་འཕྲིན་བརྒྱུད་ནས་མར་ཁོང་རྣམ་པ་ཚོ་གི་ག་རེ་ག་རེ་གསུངས་ཡོད་མེད་ཐོག་ལ་ཡ་ལ་མར་རེ་རེ་བྱས་ནས་དེ་ཞུ་ཡ་ཡིན། དེ་འདྲ་ཡིན་དུས་ད་དེ་ནི་སྐྱབས་རྗེ་ར་སྟོད་སྐྱོང་ལ་རིན་པོ་ཆེ་ད་སྐྱབས་རྗེ་གླིང་རིན་པོ་ཆེ་གི་དངོས་སློབ་ད་རྒན་ཤོས་ཅིག་ཆགས་བསྡད་ཡོད་རེད། ཁོང་ལ་ཡ་ལ་བཅར་འདྲི་ཞུས་ཡོད་རེད། ཁོང་གི་དེ་བཀའ་ལན་དེ་ནང་ལ་བརྙན་འཕྲིན་ལེན་ནས་བྱས་ཡོད། ད་ག་ནང་བཞིན་གི་ སྐྱབས་རྗེ་གླིང་རིན་པོ་ཆེ་སྐུ་གོང་མ་གི་གསོལ་དཔོན་གནང་མྱོང་མཁན། ད་ལྟ་སྐྱབས་རྗེ་གླིང་རིན་པོ་ཆེ་ཡང་སྲིད་མཆོག་སྤྲུལ་རིན་པོ་ཆེ་གི་ཕྱག་མཛོད་གནང་བསྡད་མཁན་མཛོད་པ་ཐུབ་བསྟན་ཚེ་རིང་ལགས་ལ་ཡ་ལ་ང་ཚོ་གི་བཅར་འདྲི་ཞུས་ཡོད། དེ་ཚོ་དུ་མ་བརྙན་འཕྲིན་ཚོ་དེ་དུས་བྱས་ནས་ཕུལ་ཡོད། དགུང་ལོ་25་ནས་ཨ་ནི་སྐྱབས་རྗེ་གླིང་རིན་པོ་ཆེ་ད་བླ་མ་བསྟེན་དོ་ནི་གསུང་ཆོས་ཞུ་དོ་ནི་དེ་ནི་ཅིག་སྐུ་མྱ་ངན་ལས་མ་འདས་པ་དེ་ལ་ཡ་ལ་བྲིས་ཡོད་རེད་བ་ལ། ལགས་སོ་ལགས་སོ། ཨ་ནི་ང་ཚོ་ད་ལྟ་རིན་པོ་ཆེ་ལ་བཅར་འདྲི་ཅིག་ཞུ་ཡ་ལ་ཡ་ལ། དེ་ནི་ཡོངས་འཛིན་གླིང་རིན་པོ་ཆེ་དོལ་རྒྱལ་དང་ཨ་ནི་ཅིག་སྐུ་ཚེ་གང་པོ་ལ་ཡ་ལ་ཅིག་འབྲེལ་བ་འདྲ་བྱུང་ཡོད་རེད་ད། དེ་དོལ་རྒྱལ་རྩ་བ་ནས་མི་བསྟེན་པ་གཙང་མ་གཙང་རྐྱང་རེད། དེ་ག་འདྲ་རེད། དེ་སྐོར་ལ་ཡ་ལ་ཨ་ནི་རིན་པོ་ཆེ་གིས་བཀའ་ཅིག་གནང་རོགས་ཞུ། གླིང་རིན་པོ་ཆེ་བསྟེན་པ་རེད་པས། བསྟེན་གནང་བ་སྐད་ཆ་ཁྱོན་ནས་མ་རེད། དེ་མི་འདུག་ལགས་སོ། དེ་ཡོད་མ་རེད། ཁྱོན་ནས་སྐུ་ཚེ་གཅིག་བསྟེན་གནང་བ་ཡོད་མ་འབྲེལ་བ་མི་འདུག་ཁྱོན་ནས་མེད་པ་རེད། ལགས་སོ། འབྲེལ་བ་མེད་པ་རེད། ལགས་སོ། ལགས་སོ། ཨ་ནི་ཅིག་ད་སྐྱབས་རྗེ་གླིང་རིན་པོ་ཆེ་གིས་དོལ་རྒྱལ་དེ་ཅིག་འགྲིག་པ་ཅིག་ལ་ངོས་འཛིན་དགོས་ཡོད་རེད། ངོས་འཛིན་བྱེད་དགོས་ཡོད་རེད་ག་འཇིག་རྟེན་ལས་འདས་པའི་ལྷ་ལ་ངོས་འཛིན་བྱེད་དགོས་འདུག་རིན་པོ་ཆེ་གི་རྒྱུས་ཡོད་བྱས་ན་ག་འདྲ་རེད། འཇིག་རྟེན་འགྲིག་པ་རེད་ཟེར་བཀའ་གནང་རེད། ལགས་སོ་ལགས་སོ། དེ་མ་གཏོགས་གཞན་པ་ང་ཞུ་ཡ་མེད། དེ་ང་བཀའ་མོལ་གཞན་པ་ཞུ་མ་མྱོང་། འགྲིག་པ་རེད་ཟེར་བཀའ་གནང་བཀའ་མོལ་ཞུ་ཡ་འདུག་ལགས་སོ་ལགས་སོ། འགྲིག་པ་རེད་ཟེར་གསུངས་རེད། ལགས་སོ། ཨ་ནི་ད་ལྟ་རིན་པོ་ཆེ་གི་ག་རེ་ཟེར་ན་ད་ཕྱག་མཛོད་ལགས་ཀྱི་དེ་གཅིག་བལྟས་ན་གསུང་དུས་གང་རེད། ཕྱག་མཛོད་ལགས་ཀྱི་གཅིག་བལྟས་ན་མ་གཏོགས་བསྡད་དུ་མི། དེ་ངས་མང་པོ་རེ་བལྟས་ན་མ་དང་པོ་ཞུ་དུས་གང་མ་བྱེད། སྐྱེས་མ་བཅད་དུ་ཞུ་དུས་གང་མི་བྱེད་དགུ་བྱེད་མ་བྱེད་གསུངས་རེད། དོལ་རྒྱལ་དེ་བསྟེན་ཡ་གཡུག་ཆོག་མི་བྱེད་དགུ་བྱེད་བྱེད་དགོས་མ་རེད། དགོས་མ་རེད། དགོས་ཀྱི་མ་རེད། ང་རང་ཚོ་གི་འབྲི་གུང་རེད། གནས་ཆུང་རང་འབྲི་གུང་རེད། དགོས་མ་མི་བྱེད་དགུ་བྱེད་མ་བྱེད་ཟེར། ལགས་སོ། ད་རིང་ང་ཚོ་འཛམ་གླིང་དང་བླངས་བདེན་དོན་ལྷན་ཚོགས་ངོས་ནས་སྐྱབས་རྗེ་གླིང་རིན་པོ་ཆེ་གི་ད་དགུང་ལོ་14་ནས་སྐྱབས་རྗེ་གླིང་རིན་པོ་ཆེ་སྐུ་མྱ་ངན་ལས་མ་འདས་ཀྱི་བར་དུ་ལ་ཡ་ལ་ད་ཅིག་ཕ་གི་ལ་ད་གསོལ་དཔོན་བྱས་ནས་ཞབས་ཕྱི་ཞུས་ནས་དེ་ནས་བཞུགས་མྱོང་མཁན་གྱི་སྐུ་ངོ་ཐུབ་བསྟན་ཚེ་རིང་ལགས་ལ་ཡ་ལ་ང་ཚོ་སྐྱབས་རྗེ་གླིང་རིན་པོ་ཆེའི་སྐོར་ལ་ཡ་ལ་འདུག་བྱས་ནས་བཅར་འདྲི་ཞུ་ཡ་ཡིན། ཨ་ནི་སྐུ་ངོ་ལགས། ད་ཁྱེད་དེ་གླིང་རིན་པོ་ཆེ་ཞབས་ལ་གཏུགས་ནས་དགུང་ལོ་14་ནས་ཞབས་ལ་གཏུགས་ནས་སྐུ་མྱ་ངན་ལས་མ་འདས་བར་དུ་ལ་ཡ་ལ་གླིང་རིན་པོ་ཆེ་གི་ཞབས་ཕྱི་ཞུས་ནས་ད་གླང་རང་རང་ནང་ལ་ཡ་ལ་འདུག་བྱས་ནས་བཞུགས་བསྡད་མཁན་ཅིག་ཆགས་བསྡད་འདུག་དེ་ཡིན་དུས་སྒང་ལ་ད་ང་ཚོ་གི་ཚོགས་པ་གི་བཀའ་འདྲི་ཞུ་ཡ་གཙོ་བོ་དེ་ག་རེ་ཟེར་ན། ད་སྐྱབས་རྗེ་གླིང་རིན་པོ་ཆེ་དོལ་རྒྱལ་དང་ཨ་ནི་ཅིག་སྐུ་ཚེ་གང་པོ་ལ་ཡ་ལ་འབྲེལ་བ་ཡོད་ཆོག་ཅིག་རེད་ག་འབྲེལ་བ་མེད་ཆོག་ཅིག་རེད། དེ་ག་འདྲ་ཅིག་རེད། སྐུ་ངོ་རང་གི་ད་ཅིག་ཆ་ཡོད་རྒྱུས་ཡོད་ཡིན་ཙང་དེ་ཐོག་ལ་ང་ཚོ་ལ་བཀའ་སློབ་ཅིག་གནང་རོགས་ཞུ་ཡ་ཡིན། དེ་རྩ་བ་ཉིད་ནས་སྐྱབས་རྗེ་སྐུ་བགྲེས་པ་གླིང་རིན་པོ་ཆེ་རྩ་བ་ཉིད་ནས་དོལ་རྒྱལ་དང་འབྲེལ་བ་མི་འདུག་ག་ཚོད་ལ་འབྲེལ་བ་མེད་ཟེར་ན་ད་དེ་རེད། ཁྱེད་འདི་མཚམས་ལ་ཡར་འདི་པ་ཇ་སྐྱེམས་གནང་ཡ་སོ་རོ་འདྲ་དེ་ཅིག་ཡོང་གི་རེད་པ། ལགས་རེད། འོ་དེ་འདི་རྩ་བ་ཉིད་ནས་ཡོད་མ་རེད། ད་དེ་མེད་པ་གང་གས་ཤེས་གསལ་རེད། དཔེར་ན་ཁོ་རང་ཚོ་སྐུ་མདུན་བཅར་མཁན་རྗེ་བཙུན་རྣམ་པ་གཉིས་གཉིས་ཆ་སྐུ་མདུན་ལ་ཡ་ཞབས་ལ་གཏུགས་མཁན་གསུང་ཆོས་ཞུ་མཁན་ཡོད་རེད། ངས་སྐུ་ངོ་ལ་བཅར་འདྲི་ཞུ་ཡ་དེ་ད་ལྟ་སྐྱབས་མགོན་རིན་པོ་ཆེ་གི་ད་ཅིག་ཆིབས་བསུ་ལ་ཡ་ལ་ནི་ད་རྒྱ་གར་ལ་ཕེབས་ནས་1970་ག་གྲངས་ནས་བཟུང་སྟེ་ད་ལྟ་བར་དུ་ལ་ཡ་ལ་ཅིག་རི་བོ་དགེ་ལྡན་པའི་གི་ད་ཅིག་དགོན་སྡེ་ཁག་རེད། ཨ་ནི་ཅིག་བླ་མ་རེད། དེ་ཚོ་ཚང་མ་གི་དོལ་རྒྱལ་དེ་མ་བསྟེན་ན་ཡག་པ་འདུག་ཟེར་དང་ད་ཅིག་བླང་དོར་བཀའ་སློབ་རབ་དང་རིམ་པ་ཞེ་པོ་ཅིག་གནང་ཡོད་རེད་བ། ད་དེ་འདྲའི་གནང་པའི་སྐབས་ལ་ཡ་ལ་ཅིག་སྐྱབས་རྗེ་གླིང་ཁྲི་བྱང་སྐྱབས་རྗེ་གླིང་རིན་པོ་ཆེ་གི་སྐྱབས་རྗེ་གླིང་རིན་པོ་ཆེ་གི་ཨ་ནི་ཅིག་སྐྱབས་མགོན་རིན་པོ་ཆེ་གི་དེ་འདྲའི་གི་བཀའ་སློབ་གནང་པ་དེ་ལ་ཨ་ནི་ཅིག་སྐྱབས་རྗེ་གླིང་རིན་པོ་ཆེ་ཨ་ནི་ཅིག་དེ་ལ་ཐུགས་མ་བབས་པ་དེ་འདྲའི་གི་ཅིག་གནས་ཚུལ་བྱུང་བ་རེད། བྱུང་བ་དེ་འདྲའི་རྩ་ནས་བྱུང་མ་སོང་། དེ་འདྲའི་རྩ་ནས་བྱུང་ཡོད་མ་རེད། ད་དེ་སྐྱབས་རྗེ་སྐུ་མདུན་གྱི་བསྟེན་གནང་དུས་དེ་དུས་དུ་སྐྱབས་རྗེ་ད་དགོས་པའི་དབང་དུ་ཅིག་བྱས་བྱས། ཁ་ཤུ་ར་གའི་ཞེ་དྲག་དགག་བྱ་རབ་ཅིག་དེ་འདྲའི་གའི་གནང་བ་དེ་ཅིག་ང་ཚོས་གོ་མ་མྱོང་། འོ་ད་བསྟེན་གནང་རྒྱུ་ཡོད་མ་རེད། སྐུ་མདུན་ནས་ད་དེ་སྔ་མ་ནས་བསྟེན་གནང་གི་ཡོད་མ་རེད་པ། ཧ་ལམ་ཅིག་བསྟེན་གནང་བ་ཡིན་ཙང་། ཡང་རྗེས་ལ་བཞག་གནང་དུས་ད་དེ་སྐྱབས་རྗེ་རྡོ་རྗེ་འཆང་ཁྲི་བྱང་སྐུ་མདུན་ནས་དེ་གསུང་ཆོས་སྒང་ལ་ཡང་སེ་བཀའ་གནང་གི་འདུག་བ། སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་རང་གིས་ཏག་ཏག་འདི་ཡག་པོ་བྱུང་ཤག་མཚམས་བཞག་གནང་སྟེ། གསུངས་ཡོད་རེད་མ་གཏོགས་དེ་ལ་ཡ་ད་འདི་བཞག་གནང་འདི་འགྲིག་མི་འདུག་འོ་དོན་དུ་རྩ་བ་ཉིད་ནས་མི་སྐུ་མདུན་རང་དགོངས་པ་དེ་ད་ཁོང་དོན་གྱི་བདག་པོ་འཕགས་པ་སྤྱན་རས་གཟིགས་རེད། གང་དང་གང་ཡིན་ནའི་དཔེ་ཐམས་ཅད་མཁྱེན་པ་རེད། མཁྱེན་གྱི་ཡོད་ཙང་ད་བསྟེན་དགོས་དུས་བསྟེན། ད་འདི་སྐྱོན་ཅིག་ཡོད་པ་གཟིགས་དུས་ཙམ་ནས་ཡང་རྦད་དེ་བཞག་གནང་དུས་ཙམ་ནས་དེ་སྐྱབས་རྗེ་རྣམ་པ་གཉིས་ཆར་ལ་དགོངས་ཚུལ་རྒྱུན་ནས་བྱུང་བ་ཐོག་གོ་མ་ཡིན། རྒྱུན་ནས་ད་ཅིག་དེ་མ་ ད་སྐུ་ངོ་ལགས་ད་སྐྱབས་རྗེ་གླིང་རིན་པོ་ཆེ་ལ་རྒྱུན་རིང་གི་འགྲེལ་བཤད་ཡོད་དུས་དེ་འདྲའི་སྐྱབས་མགོན་རིན་པོ་ཆེ་གིས་ད་ཅིག་དོལ་རྒྱལ་བསྟེན་ཡ་དེ་འགྲིག་གི་མི་འདུག་ཟེར་དོ་ནི་ད་ཅིག་བླང་དོར་གྱི་བཀའ་སློབ་ཅིག་ ད་རིམ་པ་རིམ་པ་གནང་པའི་སྐབས་ལ་ཡང་ན་ཅིག་སྐྱབས་རྗེ་གླིང་རིན་པོ་ཆེ་གིས་དེ་ལ་ཡང་ཅིག་འདོད་པ་མ་བབས་པ་བཟོ་འདྲ་དང་དེ་འདྲའི་ག་གེ་གི་ཡོད་ཅིག་འོ་དེ་འདྲ་རྩ་ནས་གནང་བ་རྩ་ནས་བྱུང་ཡོད་མ་རེད་བ་ལ། སྐྱབས་རྗེ་རིན་པོ་ཆེ་མ་གཞི་ནས་ཐུགས་གཤིས་དེ་རྒྱུན་དུ་ནས་འདི་རེད། བཀའ་མོལ་ཉུང་ཉུང་རེད། ད་ཅིག་ལྷག་དོན་ང་ཚོའི་གྲས་ནང་ལོགས་ལ་ད་དེ་འདྲ་རྩ་ནས་གལ་ཆེ་དེ་འདྲ་ཞེ་དྲག་བཀའ་གནང་གི་མ་རེད། ད་མི་དགོས་པའི་དབང་གིས་མི་དེ་བ་ལ་གཞུང་གི་ཉེ་གནས་ཡོད་མི་སྣ་དེ་འདྲ་བཅར་ཅིག་བཀའ་འདྲི་ཞུས་བྱས་ན་ནི་ཅིག་གསུང་གི་རེད་པ། མ་གཏོགས་གཞན་ཡང་ཅིག་འོ་ད་ཡག་པོ་བྱུང་ཤག་གསུང་མཁན་རེད་པ། ཡང་འདི་འགྲིག་མི་འདུག་གསུང་མཁན་སོགས་དེ་འདྲ་ཞེ་དྲག་བཀའ་མོལ་བཀའ་གནང་ཡིན་ནའི་འདུག་ང་ཚོས་ལྟ་དུས་ཐུགས་འདི་འདྲའི་དགོངས་འཆར་ག་ཚོད་རེད། ཐུགས་དགོངས་པ་ཐུགས་ལ་མ་བབས་པ་དེ་འདྲ་རྩ་བ་ཉིད་ནས་བྱུང་མ་སོང་། འདི་མཚམས་བཞག་གནང་དུས། ད་ང་ཚོ་གི་སྤྱིར་བཏང་གི་ད་གོ་ཚུལ་དེ་ཏག་ཏག་ཡིན་མིན་ད་ཧ་གོ་མ་རེད་བ། རེད་རེད་རེད། སྐྱབས་རྗེ་གླིང་རིན་པོ་ཆེ་སྐུ་གོང་མའི་གི་ད་ཕྱག་མཛོད་ལགས་གི་ད་ཅིག་གཞན་པ་ཚོ་གི་དེ་འདྲ་བསྟན་གི་ཡོད་ན་ནི་ང་རང་ཚོ་བླ་བྲང་གི་ཡ་དེ་འདོད་རྒྱ་དེ་ཅིག་བསྟན་ན་ཟེར་ཡ་བཀའ་འདྲི་ཞུ་དུས་སྒང་ལ་སྐྱབས་རྗེ་རིན་པོ་ཆེ་གི་དེ་དགོས་མ་རེད། ལྷ་ས་པ་ཐིག་ཅིག་ག་ཨོ་རེད་རེད་རེད་ཟེར་ཡ་ཅིག་རེད་རེད་བཀའ་གནང་པ་རེད་ཟེར་ཡ་ཅིག་དེ་འདྲ་ཅིག་ད་ང་རང་ཚོ་གོ་ཚུལ་ཅིག་འདུག་བ། རེད་རེད་རེད། ད་འདི་སྐུ་ངོ་རང་ད་ཅིག་སྐྱབས་རྗེ་གླིང་རིན་པོ་ཆེ་གནང་དོན་ལ་ག་དུས་ཡིན་ན་དེ་ནི་ཆ་ཡོད་རྒྱུས་ཡིན་དུས་ཐོག་ལ་དེ་འདྲའི་གི་བཀའ་གནང་པ་རེད་ཟེར་ཡ་དེ་དངོས་རེད་ག་ག་འདྲ་རེད། དེ་འདྲ་ཅིག་ངས་བཀའ་གནང་གནང་པའི་ཉིན་མོ་ག་ཚོད་དེ་ལྷན་རྒྱས་ཡོད་པའི་བཟོ་འདྲ་དེ་ཁྲིད་དེ་གོ་བའི་བཟོ་འདྲ་འདི་འདྲ་ང་བཤད་ཡ་མི་འདུག་དེ་འདྲ་བྱུང་མ་སོང་། དེ་ཡིན་ནའི་སྐད་ཆ་དེ་འདྲ་ཅིག་བཤད་ཀྱི་འདུག་ང་ཚོའི་ཕྱག་མཛོད་དམ་པ་འདི་ཐུགས་སེམས་ཆུང་ཆུང་རེད། ཐུགས་སེམས་ཆུང་ཆུང་པའི་མི་ཉམ་ཆུང་ཞེ་པོ་ཅིག་རེད། བྱས་ཙང་ད་འདི་བར་དུ་ཅིག་ལ་ཡ་དོལ་རྒྱལ་བསྟེན་ཡག་ལ་ཡ་དར་སྲོལ་རབ་ཅིག་སླེབས་རེད་པ། དེ་འདྲ་ཅིག་སླེབས་པའི་ཁ་ཐུག་བྱེད་དུས་ཙམ་ནས་ཅིག་བསྟེན་བཞག་ན་ཅིག་ག་ཤུགས་རེད། དེ་ཅིག་གྲོགས་དང་འཕྲིན་ལས་རེད་པ། དེ་འདྲ་དེ་མོས་པོ་ཡོད་རེད་ཟེར་གྱི་བྱས་ཙང་བསྟེན་ན་ག་འདྲ་ཡོད་འགྲོ་རེད་ཅིག་ཡ་ཁོང་དེ་གནང་བ་འདྲ། དེ་བསྡད་དུས་ཙམ་ནས་ད་ཙུ་གུ་སྡོད་བཀའ་གནང་ཡོད་རེད། ད་ཙུ་གུ་སྡོད། གར་ས། ལྷ་ས་གར་ས་ཅིག་ད་དེ་བ་ད་ལྟ་རྒན་གསུངས་སོང་ཅིག་བཀའ་ཞིག་གནང་ཤག་ག་ད་འདི་ཐུགས་བཀའ་འཁྲོལ་དུ་མ་ཚོ་གནང་མི་འདུག་ད་བསྟེན་དགོས་མ་རེད། ད་ཙུ་གུ་བསྡད་ཤོག་ད་བསྟེན་པ་ཟེར་ན་ཡང་དེ་ཅིག་དེ་ཅིག་སྡོད་རབས་ཅིག་ཅིག་གསོབ་རབས་ཡིན་ནའི་འདྲ། ག་ཡིན་ནའི་ཅིག་བག་རབས་ཡིན་ནའི་སོ་ཡང་དེ་གང་སུ་དང་ཅིག་བྱེད་དགོས་རེད་པ། འོ་དེ་འདྲ་བྱེད་དགོས་ཡིན་ཙང་། ད་འདི་དགོས་མ་རེད། ད་འདིར་ཟེར་ན་ཞེ་ང་ཚོ་མ་སོང་བཀའ་མོལ་མང་པོ་མེད་པ་བྱས། ད་ཚུར་གི་སྡོད་ཟེར་གྱི་ཡོད་རེད་པ། འོ་འདི་འདྲ་ཞིག་བཀའ་གནང་ཤག་འདི་འདྲ་ཞིག་བཀའ་གནང་མ་ཟེར། ད་སྐུ་ངོ་ལགས་དེ་སྐྱབས་རྗེ་གླིང་རིན་པོ་ཆེ་ད་རྒྱ་ནག་ཕེབས་དུས་རེད། རྒྱ་གར་ལ་ཞབས་སོར་འཁོད་དུས་རེད། དེ་ནས་བོད་ལ་བཞུགས་དུས་རེད། འདི་རྒྱ་གར་བཞུགས་དུས་རེད། ག་དུས་ཡིན་ན་ད་ཅག་ཅག་ལ་ཡིན་དུས་སྒང་ལ་ཅིག་སྐྱབས་རྗེ་གླིང་རིན་པོ་ཆེ་གི་ཨ་ནི་ཅིག་གཟིམ་ཤག་གི་ནང་ལ་ཡ་དེ་དོལ་རྒྱལ་གི་ཐང་ག་ཟེར་ཡ་འདྲ་དང་པ་ཤག་ཟེར་ཡ་འདྲ་དེ་འདྲས་ཨ་ནི་ཡོད་པ་འཇི་ཡ་ནོ། རྩ་ནས་ཡོད་མ་རེད། ལགས་སོ། ད་ཅི་ངས་ཅིག་ད་ལྟ་གྲྭ་སྒོམ་རིན་པོ་ཆེ་གི་དེབ་དེའི་ནང་ལ་ཅིག་བྲིས་གནང་འདུག་དགོངས་དག་དེབ་དེ་འདི་པ་ཚང་མས་མཐོང་གི་རེད། དེའི་ནང་ལ་ཡ་ཨ་ནི་སྐྱབས་རྗེ་གླིང་རིན་པོ་ཆེ་གི་ད་ཁོ་རང་གི་ད་སྐབས་དེ་ག་རེ་ཐུགས་ཞེ་ས་མ་ཞུ་ན། ཁོ་རང་སྐུ་མཉེལ་བར་བྱུང་མེད་འགྲོ། དེ་འདྲའི་མང་པོ་ཅིག་ས་སྐྱའི་བསྟེན་གྱི་ཡོད་རེད། ཅི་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 ག་མ་པས་དེ་པ་ཅིག་དེ་འདྲའི་ཁ་ཕྱོགས་ཡུལ་ཕྱོགས་རྩ་བ་ནས་མེད་མཁན་དེ་འདྲའི་གི་བསྟེན་གྱི་ཡོད་རེད་མང་པོ་གསུངས་འདུག་ཨ། དེ་འདྲའི་མང་པོ་ཅིག་བསྟེན་གྱི་ཡོད་རེད་གསུངས་ཤག་དེ་དུས་ད་གཞན་པ་དེ་ཚོ་མང་པོ་མང་པོ་ད་བསྟེན་ནས་མ་བསྟེན་ནས་ཁྱེད་གནད་འགག་ཆེ་ས་གལ་ཡོད་མ་བསྟེན་ནས་སྐྱབས་རྗེ་གླིང་རིན་པོ་ཆེ་སོགས་དེ་ཚོ་ཡིན་ན་མི་རྒྱལ་བ་རིན་པོ་ཆེ་སྐུ་ཡོངས་འཛིན་སྐུ་བགྲེས་པ་རེད། ད་ཧ་ལམ་ཐུགས། སྟག་བྲག་རིན་པོ་ཆེ་རྒྱལ་ཚབ་གནང་བ་ནས་གནང་དུས་ཙམ་ནས་སྟག་བྲག་རིན་པོ་ཆེ་ཡོངས་འཛིན་སྐུ་བགྲེས་པ་བྱས། གླིང་རིན་པོ་ཆེ་སྐུ་ཡོངས་འཛིན་སྐུ་གཞོན་པ་རེད། ད་སྟག་བྲག་རིན་པོ་ཆེ་རྭ་སྒྲེང་དགོངས་པ་ཞུས་གནང་ནས་སྟག་བྲག་རྒྱལ་ཚབ་གནང་དགོས་དུས་ད་ཡོངས་འཛིན་དེ་ལམ་སང་ཡ་ཐུགས་འགན་རྩ་བ་དེ་བཞེས་ཡོད་རེད། ཨ་ནི་དེ་ནས་བྱས་རྗེས་ཀྱི་ད་ག་ཤུགས་རེད་པས་དེ། རྒྱལ་བ་རིན་པོ་ཆེ་སྐུ་ཡོན་ཕུལ་གནང་ཡག་གི་འདི་ཉི་མ་གཅིག་དུས་གཉིས་ཕྱག་བྲིས་ཕུལ་ཡག་སེང་ཆོག་རེད། ཉིན་ཞོགས་པ་ཆུ་ཚོད་9་པ་ཙམ་ནས་ཨ་ནི་ཆུ་ཚོད་11་ཙམ་བར་དུ། ད་ཡང་དགོང་དག་ཆུ་ཚོད་3་པ་ནས་5་པ་6་པ་བར་དུ་ཆ་ཅན་དེའི་ཆུ་ནང་སྟག་དང་རྩེ་ཕོ་བྲང་ནོར་བུ་གླིང་ག་གཉིས་ཞུ་མ་གཏོགས་འདིའི་ཉག་ག་ཉོག་པོ་དེ་འདྲའི་ལྷ་དང་གཅིག་བྱས་སེང་དེ་འདྲ་ནམ་རྒྱུན་ནས་རྩ་བ་ཉིད་ནས་འདི་འདྲའི་ཐུགས་འདི་བཅའ་ངན་ཡོད་ནས་ཨ་ནི་བཀའ་མོལ་རབ་ཏུ་གང་ཉུང་ཉུང་ཞིག་གནང་མ་གཏོགས་ཅོ་འདྲེ་མི་འདྲེ་དུ་རུ་ཞེ་དྲག་བཀའ་མོལ་མང་པོ་གནང་དེ་འདྲ་གནང་མཁན་ཅིག་མ་རེད། ཐུགས་གཤིས་སྐོར་རེད། ད་ལྟ་དོལ་རྒྱལ་ཚོགས་པའམ་དེ་གི་ལབ་སྟངས་བྱས་པ་ཡིན་ན། སྐྱབས་རྗེ་གླིང་རིན་པོ་ཆེ་དང་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་ཨ་ནི་གནང་མདོ་ལ་བཞུགས་ནས་དོལ་རྒྱལ་བསྐང་གསོ་བཏང་དེ་ནས་ཞི་བ་བྱེད་ཀྱི་རེད་ཟེར་དེ་འདྲའི་ལབ་བསྡད་ཀྱི་འདུག་དེ་སྐུ་ངོ་གིས་དེ་ནས་ རྩ་བ་ཉིད་ནས་ དེ་འདྲ་འཇིགས་མྱོང་ཡ་དེ་ནས་བརྗོད་ནས་ཡོད་མ་རེད། ལགས་སོ། ད་སྐྱབས་རྗེ་རྣམ་པ་གཉིས་གནང་མདོ་ལ་ཅིག་དོལ་རྒྱལ་བསྐང་གསོ་བཏང་བ་དེ་འདྲའི་ སྐུ་ངོ་གི་མི་ཚེ་ཁོ་རང་ནང་ལ་དེ་ཁྱོན་ནས་འཇིག་ཡོད་མ་རེད་བ། ཁྱོན་ནས་ཡོད་མ་རེད། ད་ང་ལོ་14་ཁ་ཐུག་དེ་བ་གཡས་གཡོན་དེ་བ་བལྟས་ཚེ་ད་ལོ་ཆུང་བའི་སྟབས་བྱེད་ཅིག་ཡོད་རེད་བ། རེད། དེ་ནས་ཡང་ལོ་རེ་ལོ་རེ་ལོ་རེ་ལོ་ཡར་རྒན་ཕྱིན་ནས་ཡང་ལྷན་རྒྱས་ལ་ཡར་དཔེར་ན་བོད་ནང་ལོགས་ལ་དེ་བ་ག་ས་ག་ལ་ཆིབས་བསྒྱུར་གནང་བ་རེད། སྐུ་མདུན་ག་བ་ཕེབས་ནས་དེ་སྐྱབས་རྗེ་རིན་པོ་ཆེ་ཕེབས་ཀྱི་ཡོད་རེད། ཨ་ནི་རྒྱ་ནག་ལ་ཕྱིན་པ་རེད། རྒྱ་གར་ལ་དེ་སྔོན་སྔོན་ཅིག་ཕེབས་པ་རེད། འདི་འདྲའི་ཁ་ཐུག་ལ་རྩ་བ་ཉིད་ནས་འདི་ཤེས་ཡང་ཁོ་དེ་ཚོ་འདི་ཞིག་དགོས་ཀྱི་འདུག་བ། ལྷ་ལྟས་ངན་དེ་ཚོ་ལ་ཡ་མཚམས་མཚམས་ཅིག་ཇ་རྒྱམ་རེ་ཅིག་མ་ཅིག་མ་ཉིན་ལྟར་ཞིག་མ་བྱུང་ནས་མ་ཅིག་སྟོན་བྱས་བྱ་སྒོ་རེ་ཅིག་བྱས་བྱས་ཅིག་བྱས་དགོས་འདུག་བ། རྩ་བ་ཉིད་ནས་ཡོད་མ་རེད། འདི་སྐྱབས་རྗེ་གླིང་རིན་པོ་ཆེ་དེ་ཚོ་ཁྱོན་ནས་རྩ་བ་ཉིད་ནས་རྩ་བ་ཉིད་ནས་ཡོད་མ་རེད། ལགས་སོ་ལགས་སོ། ད་ལྟ་ངས་སྔོན་ལ་ད་བཅར་འདྲི་ཞུ་ཡ་མཐའ་མ་དེ་ཡིན། སྐྱབས་རྗེ་ད་མ་རེད། བྲག་སྒོ་རིན་པོ་ཆེ་གི་རྟོགས་བརྗོད་ཕ་ལམ་དཀར་པོ་ཟེར་ཡ་དོལ་རྒྱལ་གྱི་སྐོར་ཅིག་བྲིས་ཡོད་རེད། དེ་ནང་ལ་ཡ་ལ་ཁོས་ག་རེ་ལབ་བཞག་ཡོད་རེད་ཟེར་ན། ཨ་ནི་སྐྱབས་རྗེ་གླིང་རིན་པོ་ཆེ་གིས་དོལ་རྒྱལ་བསྟེན་གྱི་ཡོད་པ་སྐོར་ཅིག་བྲིས་ནས་དེ་སུས་ཧ་གོ་རེད་ཟེར་ན། ད་ད་ལྟ་སྐྱབས་རྗེ་གླིང་རིན་པོ་ཆེ་གི་ཞབས་ཕྱི་ཞུ་དེ་གའི་དགེ་སྐུ་ཞབས་བསྟན་འཛིན་ཡོད་བ། དེ་ནས་ཁོང་གིས་དེ་འདྲ་ལབ་སོང་ཟེར་དོ་ནི་དེ་འདྲ་ལབ་དགོས་རེད། དེ་ནི་དེ་བྱས་ཙང་དེ་ནི་སྐུ་ཞབས་དགེ་སྐུ་ཞབས་བསྟན་འཛིན་ད་ལྟ་གཞིས་བཞུགས་པའི་སྐབས་དེ་ལབ་བཞག་འདུག་བ། རེད་རེད། ད་ཕྱིས་སུ་ལ་ཡ་ལ་དགེ་སྐུ་ཞབས་བསྟན་འཛིན་གྱིས་དེ་འདྲའི་གི་དེ་ནི་བྲག་སྒོང་གི་སྐད་ཆ་དེ་སྐྱག་རྫུན་རེད་ཟེར། ངས་སྐྱབས་རྗེ་གླིང་རིན་པོ་ཆེ་གིས་ང་ལ་དེ་འདྲ་སྐད་ཆ་རྩ་བ་ནས་བྱུང་མ་མྱོང་ལ། དེ་འདྲའི་གི་གཞན་ལ་ཡ་ལ་གསུངས་པ་ལ་ཡ་ལ་ངས་རྩ་བ་ནས་དཔེ་དེ་གོ་ཐོས་དང་མཇལ་ཐོས་རྩ་བ་ནས་མེད་གསུངས་འདུག་བ། ད་དེའི་སྐབས་ལ་ཡ་ལ་ཨ་ནི་ད་ལྟ་དེ་ཁོ་བྲག་སྒོང་གི་རྟོགས་བརྗོད་ཕ་ལམ་དཀར་པོ་ནས་ཡོད་པ་དེ་ལ་དེ་བཤད་དུས་སྒང་ལ་ཡ་ལ་ཨ་ནི་ཕྱིས་སུ་ད་དེ་ཨ་ནི་སྐྱབས་རྗེ་འདན་མ་བློ་ཆོས་རིན་པོ་ཆེ་རེད། ཨ་ནི་སྐུ་ངོ་རང་རེད། དེ་ནས་ད་ལྟ་སྐུ་ཞབས་བྱམས་པ་བྱས། ཨ་ནི་སྐུ་ཞབས་ར་སྟོད་སྐྱོང་བ་རིན་པོ་ཆེ་བྱས། ཨ་ནི་བྲག་གཡབ་རིན་པོ་ཆེ་ཁྱེད་རྣམ་པ་ཚོ་གི་ད་བྲག་སྒོ་རིན་པོ་ཆེ་གི་དེ་འདྲའི་གསུངས་པ་དེ་ལ་ཨ་ནི་འདི་གཅིག་བདེན་པ་མེད་པ། ཨ་ནི་ད་དེ་དུས་སྒང་ལ་ཁྱེད་རྣམ་པ་ཚང་མ་དེ་ད་སྐྱབས་རྗེ་རིན་པོ་ཆེ་གླིང་རིན་པོ་ཆེ་གི་ད་ཆ་ཡོད་རྒྱུས་ཡོད་ཀྱི་དངོས་སློབ་རྐྱང་རྐྱང་ཆགས་འདུག་ཨ་ནི་ཁྱེད་རྣམ་པ་རྣམ་རྟོག་རུག་རུག་བྱས་ད་ནི་གཅིག་དེ་བྲག་སྒོང་གི་དེ་འདྲའི་བཤད་པ་དེ་ལ་ཡ་ལ་གཅིག་བདེན་པ་ཡིན་པའི་ཐོག་ལ་གཅིག་བགྲོ་གླེང་འདྲ་དེ་ག་འདྲ་བྱུང་སོང་། ལན་དེ་དེ་འདྲས་བྱས་བྱས། ད་བྲག་སྒོང་གི་ག་རེ་གསུངས་པ་དེ་དེབ་དེ་ནང་ལ་གསུངས་པ་དེ་དངོས་འབྲེལ་མ་ཡིན་པའི་ད་སྐད་ཆ་མང་པོ་བཤད་ན་ད་སྐྱག་རྫུན་ཟེར་བ་རེད་པ། ད་རྦད་དེ་ཁོ་རང་གི་ད་ཁེ་ཕན་རབ་དེ་དོན་དག་ལ་མ་ད་ལག་པ་བདེ་པོ་ཡོད་ན་མ་ག་རེ་ཡིན་ནའི་བྲིས་ན་འགྲིག་གི་རེད་པ། བྱས་ཙང་འོ་དེ་སྐྱབས་རྗེ་ད་གང་ལ་ཟེར་ན་ཁོ་རང་ལ་སྐབས་དེ་དུས་ཡང་འདི་དགོས་ཀྱི་འདུག་ཨ། འདི་པ་ས་སྐྱ་ད་འདིའི་སྐོར་དེ་ཊི་ཝི་བི་ཌིའོ་ཡོད་རེད། བི་ཌིའོ་དེ་མཚམས་མཚམས་དེ་བསྟན་གྱི་འདུག་ང་ཚོ་དེ་གང་ཅི་ཅི་ཞུ་ནས། དེ་ན་མང་པོ་ཅིག་ཡོད་རེད། དེ་རྩ་བ་ཉིད་ནས་དེ་འདྲའི་བསྟན་གྱི་རེད་བསམ་བསམ་མིན་པ་དེ་འདྲ་ང་ཚོ་གྲུབ་མཐའ་ཁོ་ར་ནས་འབྲེལ་བ་མེད་པ་དེ་འདྲ། དཔེར་ན་ས་སྐྱའི་དེའི་སྐོར་ལ་ས་སྐྱ་བདག་རིན་པོ་ཆེ་གསལ་བཤད་ཞེ་དྲག་གནང་གི་འདུག་ཨ། སྔ་མོ་འདི་པོ་མ་ནས་ཡང་བོད་ཡོང་ནས་བཀྲ་ཤིས་ལྷུན་པོ་ལ་ཡར་མངའ་བདག་བྱས་ནས། ཨ་ནི་ས་སྐྱ་ལ་ཡར་ཕེབས་རེད་ཁོ་རང་ཟས་སོར་འདྲ་ཡོད་འདི་འདྲ་བྱས་ཙང་། སྐུ་ངོ་ཁྱོད་ཚོ་ད་སྣང་རྡོར་ལ་དངོས་སློབ་ཚང་མ་སྣང་རྡོར་འཛོམས་ཀྱི་སྐབས་ལ་བཀའ་མོལ་འདྲ་གཙོ་བོ་འདྲ་ད་ག་རེ་བྱུང་སོང་། ང་ཚོ་འདི་སྐད་དུ་འཛོམས་དུས་ད་དེ་མི་ལན་ཞིག་རྒྱག་དགོས་འདུག་དེབ་དེ་ནང་ལ་ད་དངོས་གནས་ཀྱི་དངོས་ཡོད་གནས་ཚུལ་ཡིན་ན་དེ་མི་ཕྲན་བུའི་འཁྱོག་བཤད་རུ་གཅིག་གཉིས་ཡོད་ན་ཡང་གཅིག་གསལ་བཤད་བྱེད་དགོས་ཡོད་ན་མ་གཏོགས་གཞན་རྩ་བ་འདི་ལ་གས་བྱེད་དགོས་ཡོད་མ་རེད་པ། ད་སྐྱབས་རྗེ་རིན་པོ་ཆེ་གླིང་རིན་པོ་ཆེ་རྩ་བ་ཉིད་ནས་འབྲེལ་བ་ཡོད་མ་རེད། འདི་འདྲ་ཡིན་དུས་ཙང་ནས་ཨ་ནི་འདི་མེད་པ་ཅིག་ལ་རེད་ཟེར་བྱས་ནས་ཁོ་རང་གི་སྒྲུང་འདི་དཔེ་བཟོས་ནས་ཐ་ན་ཡིན་པའི་དཔེ་སྐུ་སེམས་སྣང་གསལ་ནང་ལ་ཡ་འདི་དོལ་རྒྱལ་རིགས་ལྔའི་སྐུ་ཐང་བཀྲམ་གནང་ཡོད་རེད་ཟེར་མཁན་འདྲ་འདི་འདྲ་མང་པོ་བྲིས་གནང་འདུག་བ། ཡི་གེ་ཞབས་ཕྱི་བླ་རྒན་ཅིག་ཡོད་རེད། བླ་མ་བརྒྱུད་པ་ཞིག་ཨ་ནི་འདི་ཟེར་གྱི་འདུག་འོ་དེ་ཚོ་བཅས་རྩ་བ་ཉིད་ནས་བདེན་པ་མ་ཡིན་ཡིན་ཙང་དེ་ལ་ང་ཚོས་ལན་ཞིག་བརྒྱབ་ནས་མི་རེ་རེའི་བསམ་ཚུལ་རེ་རེ་བྱས་ནས་དེ་ང་ཚོ་དེ་དོལ་རྒྱལ་འདི་ལ་ཡ་གསལ་བཤད་གནང་མཁན་ཕྱག་དེབ་རྩོམ་སྒྲིག་གནང་མཁན་དེ་འདྲ་ཡོད་རེད། སྡེ་ཚན་ཞིག་དེ་ཕར་ཕུལ་རེད། རྒན་དཀོན་མཆོག་བསྟན་འཛིན་ངས་དེ་དུས་ལབ་ཡིན། དེ་དུས་རྒན་འདི་བསྡད་ཡོད་རེད། རྒན་ནི་ངས་རྒན་ཁྱེད་རང་ག་འདྲ་རེད་ཟེར། ཁྱེད་རང་ཡང་འདི་པར་འབྲེལ་བ་རེ་ཞིག་ཡོད་པའི་བཟོ་ཞིག་འདུག་བ། ངས་ད་རྙེད་དགོས་ནི། ཨ་ནི། བྱས་ཙང་། དེ་རྩ་བ་ཉིད་ནས་དེ་འདྲའི་ལབ་རྒྱུ་མ་བྱུང་། ད་རྦད་དེ་སྐྱག་རྫུན་རེད། ང་དེ་འདྲའི་རྒྱུན་ལབ་རྒྱུ་མ་བྱུང་། ད་རྒན་འདི་འདྲ་སྐྱག་རྫུན་བཤད་མཁན་ཅིག་མ་རེད། རེད། ད་འདི་འདྲ་རེད་དེ། ད་རྒན་འདི་འདྲ་སྐྱག་རྫུན་བཤད་མ་བཤད་ཀྱི་ཁྱད་པར་ཡོད་མ་རེད། རྩ་བ་ཁོ་ར་ཨ་ནི་ཁོ་རང་འདི་འདྲའི་ཕྱག་དེབ་ནང་བྲིས་གནང་གི་ཡིན་ན་ཨ་ནི་འདི་མི་དཔང་རྟགས་དང་མ་སོང་ང་རང་དེ་རིང་ཁ་སང་སྐད་ཆ་རེད། རྦད་དེ་རྒྱུ་མཚན་ལྡན་པ་སོ་སོས་མཐོང་ཆོས་ག་སོ་ར་པའི་ཉམས་མྱོང་ཐོག་ནས་མཐོང་པ་ཅིག་བྲིས་དགོས་རེད་མ་གཏོགས་ཚོད་ཚོད་ཚོད་ལ་ཡ་ཨ་ནི་སོ་སོའི་ཁེ་ཕན་སྒྲུབ་ཡ་དོན་དག་འདི་འདྲ་བྲིས་གནང་ན་ཡག་པོ་མ་རེད་པ། ད་དེ་ཁུངས་ལྡན་མ་རེད་པ། ཚད་ལྡན་མ་རེད་པ། རྩ་བ་ཉིད་ནས་མ་རེད། སྐབས་དེ་དུས་ལ་ཡ་ལ་ད་སྐྱབས་རྗེ་བློ་ཆོས་རིན་པོ་ཆེ་རེད། ཨ་ནི་བྲག་གཡབ་རིན་པོ་ཆེ་རེད། ཨ་ནི་སྐུ་ཞབས་ད་ནི་ཁྲི་བློ་སེང་གེ་སྐུ་ཞབས་བྱམས་པ་བཅས། ཨ་ནི་སྐུ་ཞབས་བསྟན་འཛིན་བཅས། རབ་བརྟན་སྐྱོང་ལགས་རིན་པོ་ཆེ་བཅས། དེ་ནི་སྐུ་ངོ་བཅས། ཨ་ནི་ཁྱེད་རྣམ་པ་ཚང་མ་དེ་ཚུར་འཛོམས་བྱས་ནས་ཨ་ནི་བྲག་སྒོམ་གྱི་དེ་འདྲའི་གི་སྐད་ཆ་བཤད་པ་དེ་བདེན་པ་མ་རེད་ཟེར་ཡ་གི་ད་དེ་བྲིས་ནས་ཨ་ནི་དེབ་ཐེར་ འོ་ད་འདི་བྲིས་ནས་དེབ་ནང་ལ་བཀོད་ཚར་རེད། མ་གི་ཁོ་རང་ཚོ་དེབ་ལ་བཀོད་ཚར་ནས་བརྗོད་འདི་རྗེས་ལ་དེབ་དེ་མཐོང་མཐོང་ཟིན་ནས། ལགས་སོ་ལགས་སོ། དེབ་དེ་མ་ནས་ཅིག་ཀོ་པི་ཅིག་གནང་སོང་། ལགས་སོ། འདི་ད་ང་ཚོ་དེ་རྩོམ་སྒྲིག་གནང་མཁན་སྡེ་ཚན་ཅིག་ཡོད་རེད། ལགས་སོ་ལགས་སོ། ད་དེ་ད་རིང་ང་ཚོ་བདེན་དོན་དང་བླངས་ཚོགས་པ་ངོས་ནས་དེ་ནི་སྐུ་ངོ་རང་ལ་ཡ་ལ་ག་རེ་ཟེར་ནས་བཅར་ནས་དེ་ནི་བཀའ་འདྲི་ཞུ་བ་ཡིན། དེ་ག་རེ་ཟེར་ན་ད་དེ་རིང་ཁ་སང་དོལ་རྒྱལ་ཚོགས་པ་གི་ཅིག་སྐྱབས་རྗེ་གླིང་རིན་པོ་ཆེ་སྐུ་ཚེ་གང་པོ་ལ་ཡ་ལ་དོལ་རྒྱལ་དང་འབྲེལ་བ་མེད་པ་ལ་ཡ་ལ་ད་འདི་འདྲའི་གི་ཅིག་བརྙན་འཕྲིན་ནང་ལ་དང་ཅིག་ཡིག་ལམ་ཐོག་ལ་དཀྲོག་གཏམ་མང་པོ་བཟོ་འོང་དུས་སྒང་ལ་ད་ཅིག་དམངས་མང་པོ་ཅིག་མགོ་འཁོར་འགྲོ་ཡ་གི་ རེད་རེད། འདི་རྐྱེན་བྱས་འདུག་བ། བྱས་ཙང་འདི་ཁོ་དངོས་ཡོད་གནས་ཚུལ་གང་ཡིན་པ་དེ་གསལ་པོ་བཟོ་མ་བཟོ་བ་ཡིན་ན་འདི་ཡིན་ཅིག་མ་འོངས་པ་ལ་ཡ་མི་རབས་གསར་པ་ཚོ་ལ་ཡ་ལ་གྱོང་གུད་ཕོག་ཡོང་བ་གི་ཉེན་ཁ་ཆེན་པོ་ཅིག་ རེད་རེད། ཁོང་ཚོ་གང་ག་ཤེས་དགོས་རེད་པ། ད་ནི་ང་ཚོ་རྒན་པ་ཚོ་ནི་ད་ག་ལེ་ག་ལེ་རྫོགས་འགྲོ་གི་རེད། དེ་ཚོ་ཤེས་དགོས་རེད། ད་ཁོ་རང་གི་དེབ་ནང་སྐྱབས་རྗེ་གླིང་རིན་པོ་ཆེ་གིས་བསྟན་གནང་གི་ཡོད་རེད། བྲིས་གནང་དགོས་ཡ་རྒྱུ་མཚན་འདི་རྩ་བ་འདི་དམིགས་ཡུལ་འདི་རྒྱལ་བ་རིན་པོ་ཆེ་ལ་ཡ་ད་སྐྱོན་འཛུགས་དུ་མ་སོང་བྱས་རེད་པ། ད་སྐུ་གཞོན་པས་འདི་བསྟན་གནང་གི་ཡོད་རེད་པ། སོ་སོའི་ད་ཡོངས་འཛིན་རྣམ་པ་ཚོས་མཛད་པ་རེད་པ། ཁོའི་རྗེས་མ་དེ་ད་འདི་འདྲས་སུ་ད་རྒྱབ་དེ་ནས་རྒྱབ་ལྗོངས་འདི་འདི་འདྲས་ཡོད་རེད། ད་སྐུ་དེ་ཚོ་འདི་ད་ག་རེ་ཟེར་ན། ཅིག་མགོ་ཚོས་མཁན་དང་མ་ཚོས་མཁན་ནི་ཅིག་བརྒྱ་ཆ་བྱས་པ་ཡིན་ན་ད་མགོ་མ་ཚོས་མཁན་དེ་མང་ཡོད་རེད་བ། ད་དེ་འདྲའི་ལས་ཅིག་མགོ་འཁོར་ཡག་གི་ཆེད་དུ་ལ་ཡ་ད་སྐྱབས་རྗེ་གླིང་རིན་པོ་ཆེ་གིས་དོལ་རྒྱལ་བསྟེན་རེད་ཟེར་ན་ད་ཅིག་ཤུགས་ཆེ་ཆེ་བ་འདྲ་ཡོང་ཡ་དང་ཁོ་རང་ལ་ཡ་ལ་རྒྱབ་སྐྱོར་འདྲ་རག་ཡ་དེ། བསྟེན་ན་སྐྱོན་མེད་པ། ཡག་པོ་ཡིན་པ་འདྲ། དེ་འདྲའི་འདྲ་ཁུངས་ཡོང་ཡ་ཆེད་དུ་ལ་ཡ་ལ་དེ་འདྲའི་གི་ད་ཅིག་ཆོག་ཤེས་བྱས་དེ་ཡ་ཅིག་མ་གཏོགས། ཆོག་ཤེས་ཀྱི་ཕ་གི་ལ་བཟོ་བཞག་ཅིག་མ་གཏོགས་སྐྱབས་རྗེ་གླིང་རིན་པོ་ཆེ་སྐུ་ཚེ་གང་པོ་ལ་ཡ་ལ་དོལ་རྒྱལ་དང་རྩ་བ་ཉིད་ནས་ རྩ་བ་ཉིད་ནས་ འབྲེལ་བ་མེད་པ་ཅིག་ཆགས་བསྡད་ཡོད་རེད་བ། ལགས་རེད་ལགས་རེད། ལགས་སོ་ལགས་སོ། བྱས་ཙང་ད་དེ་ཡིན་གཅིག་མིན་གཅིག་ད་ད་ལྟ་རྒན་རྣམ་པ་ཚོས་ཐུགས་དེ་འདྲའི་ཚོགས་པ་སྒྲིག་འཛུགས་བཟོས་གནང་དེ་འདྲས་གནང་བ་དེ་ཡག་པོ་ཞེ་དྲག་ད་དེ་ང་རང་ཚོ་རྩ་བའི་དམིགས་སུ་བཀར་ནས་ད་ཁོང་ཚོ་དོལ་རྒྱལ་གྱི་ལས་འགུལ་བྱེད་མཁན་ད་མི་རྒྱལ་བ་རིན་པོ་ཆེ་ག་བ་ཆུའི་ནང་ནས་བསྡད་ཡ་ཐུགས་སུན་པོ་བཟོས་བྱས་རྒྱབ་དང་མདུན་དང་ག་ས་ག་ནས་ཅིག་ཕྱི་རྒྱལ་དེ་ཚོ་ཁྲིད་ཡོང་ཅིག་བྱས་དེ་ཚོ་དེ་ལས་ཀ་དེ་ཚོ་དེ་ཞེ་དྲག་ཐབས་སྐྱོ་པོ་རེད་པ། ད་དཔེར་ན་ཕྱི་རྒྱལ་ཁ་ཚང་ཅིག་གིས་བྱེད་ཀྱི་ཡོད་ན་དེ་ཡང་གནས་ཚུལ་ལོགས་ཀ་རེད། ད་ང་རང་ཚོ་བོད་པས་དེ་སྐུལ་མ་རབ་བྱས་ནས་ད་བོད་པའི་རྗེས་ལ་འབྲངས་ནས་ཁོང་ཚོ་ཡོང་གི་ཡོད་རེད་པ། བྱེད་དུས། སྐད་ཆ་དངོས་གནས་དྲང་གནས་རབ་བྱས་ན་ད་འདི་ཁོང་ཚོ་ལ་དམིགས་བསལ་གྱི་སྡང་པོ་བྱེད་དགོས་ཡ་ད་དམིགས་བསལ་ཡོད་མ་རེད། ད་འདི་ང་རང་ཚོ་བོད་པ་སྤྱིའི་རྩ་དོན་དེ་ལ་ཞེ་པོ་ཞིག་གནོད་རེད་པ། རེད་པ། ད་བོད་གངས་ཅན་ལྗོངས་དེ་ནི་མི་སྤྱན་རས་གཟིགས་ཀྱི་གདུལ་ཞིང་རེད། ད་རྒྱལ་བ་ཐམས་ཅད་མཁྱེན་པ་ད་ལྟ་བར་དུ་དགུང་ལོ་16་ནས་བོད་བསྟན་པ་ཆབ་སྲིད་ཀྱི་དོན་དག་ལ་སྐུ་ལས་ད་ག་རང་བསྐྱོན་ནས་ད་ད་ལྟ་དགུང་ལོ་81་ཕེབས་ཀྱི་ཡོད་རེད། ཨ་ནི་འདི་རྩ་དོན་ཁོ་རང་སོ་སོའི་ཁོ་རང་ཚོའི་དོལ་རྒྱལ་ལས་ཀ་ག་ཚོད་འདི་ལས་འགུལ་བྱེད་མཁན་བོད་པ་དེ་ཚོས་ཁོ་རང་ཚོ་དགོངས་པ་ཡག་པོ་བཞེས་ན་ཡག་པོ་རེད་པ། ད་སྙིང་པོ་ག་ཚོད་ཉི་མ་གཅིག་ནི་ཤི་དགོས་རེད། རེད་པ། ད་ཉིན་རེ་ཉིན་རེ་ནི་རྒས་འགྲོ་གི་ཡོད་རེད། ཨ་ནི་ཉི་མ་གཅིག་ནི་ཤི་དགོས་རེད། ཤི་ཚར་སོང་ན་བྱས་རྗེས་རེ་ཅིག་མ་ཤི་བའི་གསོན་པའི་རིང་དེ་ལ་ཡང་ངས་ག་རེ་བསྟན་པ་དང་འགྲོ་བ་སོ་སོ་རང་ཉིད་ཀྱི་ཚེ་འདི་དང་ཕྱི་མ་ལ་ཕན་པ་ག་རེ་བྱེད་ཐུབ་ཐུབ་ཕྱི་ལྟས་ཤིག་ཀློག་པ་ཡིན་ན་ཨ་ནི་དེ་ཚོ་སྤྲད། བླ་མ་དགོངས་པ་འཁྲུག་ཡ། བོད་བསྟན་པ་ཆབ་སྲིད་སྐྱོན་རྒྱག་ཡ། ཨ་ནི་བོད་མི་ནང་ཁུལ་སྤུན་ཟླ་མི་རིགས་ནང་ཁུལ་ལ་ཡ་ཅིག་ཅིག་ཅིག་མ་བསྡད་བྱས་ཡ་ད་ཅིག་ཡོད་པ། དེ་བོད་ཕྱི་ནས་སྐད་བཤད་ནས་ཨོ་དེ་པོ་ཅིག་ཅིག་རེད་ཟེར་མཁན་རེད་པ། ཚུར་ལས་ད་ག་རང་མ་བསྡད་མཐོང་གི་ཡོད་ཀྱི་རེད་པ། ད་དེའི་གྲས་དེ་དཔེ་མ་སྲིད་ཀྱི་ཐབས་སྐྱོ་པོ་ད་ལུང་པ་ཤོར་ཚར་རེད། བྱས་ཙང་། ད་ལྟ་འདི་རྗེ་དགེ་འདུན་གྲུབ་གསུང་གི་འདི་ཤར་གངས་རི་མེད་མ་སོང་ན། འདྲེ་ཤར་སྒོའི་ཕྱོགས་སུ་གནས་པ་ལ་གླུད་ནོར་བུར་གཏོང་བ་དོན་རེ་ཆུང་ཡོད་པ། བྱས་ཙང་ད་དགྲ་ཕ་གིར་བསྡད་ནས་ལུང་པ་ཟས་ཚང་མ་འདི་བྱས་ཚར་རེད། ད་ང་ཚོ་འདི་ཨ་ནི་ཁྱོད་དང་ང་ཟེར་འདི། ཐ་ཤལ་ཞེ་པོ་ཅིག་རེད་པ། ད་འདི་རྒྱལ་བ་རིན་པོ་ཆེ་བསམ་གྱིས་མི་ཁྱབ་རེད། ད་ད་ག་རང་སྐྱབས་གསུམ་ཀུན་འདུས་ཞུས་ནས་ཚེ་འདི་ཕྱི་གཉིས་གསོལ་བ་བཏབ་བསྡད་ན་ད་ཡིན་མིན་ཚེ་འདི་ལས་ཅིག་འགྲིག་འགྲོ་གི་རེད། ཕྱི་མ་ལས་ཅིག་འགྲིག་འགྲོ་གི་རེད། ད་ང་ཚོས་འདི་འདྲའི་གི་བསླབ་བྱ་དང་མ་སོང་རྒྱབ་ཡག་གི་ང་ཚོ་ག་གེ་ཤེས་ཡོན་རེད་གནས་སྟངས་ཆ་ནས་མ་རེད། དེ་ཡིན་ནའི་ཉིན་ཐུང་བསམ་བཏང་དུས་འདི་བློ་ཕམ་ཞེ་པོ་ཅིག་ཡོང་གི་འདུག་ཁོང་ཚོས་འདི་འདྲའི་གནང་ཡག་དེ། ད་འདི་གནང་ནས་སྡུག་ཅག་རེད། ཁྱོད་ཚོ་སྐད་ཁྱོད་དང་ང་ཟེར་ཡག་འདི་ཚོ་དེ་ད། སྲིད་པ་ལ་ཡི་ཅིག་མ་རེད་པ། ད་ང་རང་ཚོ་བལྟས་ཚེ་ཅིག་ག་ཤོད་རེད། མི་རྒྱལ་བ་རིན་པོ་ཆེ་བཀའ་དྲིན་ལ་ག་རེ་ཡིན་ནའི་ཅིག་ཞལ་འདྲེན་པོ་ཞིག་དེ་བ་སློབ་སྦྱོང་བྱེད་མྱོང་བ་འདི་ཡིན་དུས། ད་འདི་སོ་སོའི་མི་རིགས་འདི་མེ་འབར་བའི་སྒང་ལ་ཤིང་གཤག་པ་ཟེར་འདིར་རྒྱ་མིས་ཕ་གིའི་རྩ་མེད་བཟོས། དེ་བ་ལ་དཀྲུག་དངུལ་སྤྲད་གང་བྱུང་མང་བྱུང་བྱས། འདི་སྒང་དེ་ཡང་བསྐྱར་ང་རང་ཚོ་ཁོ་རང་ཚོས་འདི་འདྲས་གནང་དུས་ བོད་པ་ཁོ་ཆ་བཞག་སེམས་ལག་པ་འཆང་ས་མེད། རྡོ་ཉེ་མི་ཕྱི་རྒྱལ་རོགས་བྱེད་མཁན་ཅིག་ཡོད་ནའི། ད་དེ་ཚོའི་ཆེད་ཁོ་རང་ཚོ་འཆམ་པོ་ནི་མི་འདུག་ཁ་ནས་གས་མ་ལབ་ནས་ཅི་ཐུང་གི་རེད་བ། ལབ་ནས། བྱས་ཙང་ལུང་པ་ག་པར་བསྡད་ནས། བྱས་ཙང་འདི་ཁོ་རང་ཚོ་ལས་དེ་འདྲའི་གི་ཅིག་ག་ཚོད་རེད་བསམ་བློ་ཞིག་ད་བཏང་རོགས་གནང་ཟེར་ནས་ལས། ག་ཚོད་སངས་རྒྱས་ལ་བོང་བུ་དགའ་ག་རེད། ངས་བོང་བུ་ཁྱེད་ཞེ་པོ་ཡིན་གསུང་གི་རེད་བ། ལགས་ལགས། ཤིང་འདིའི་བློ་ཕམ་གྱི་རྒྱུ་བྱེད་བྱ་འདིར་རྒན་གྱི་འདི་འདྲའི་ཐུགས་འགན་བཞེས་པ་འདི་ཡག་པོ་ཞེ་དྲག་འདུག་ད་འདི་ག་ལེ་ག་ལེ་འདི་འདྲས་བྱས་བྱས་འོ་ད་མི་རིགས་རྗེས་མ་དེ་ད་གཞོན་པ་འདི་ཚོ་ད་ཁྱེད་ཡོང་ང་ད་བསམ་བློ་ཞེ་དྲག་ད་དེ་ཚོ་བལྟས་ཏེ་མ་འོངས་པ་ལ་སྐད་ཆ་དེ་བསྡད་ཀྱི་རེད། ལགས་ལགས། བསྡད་དུས་ཙམ་ནས་འདི་ཇོ་ལུང་ཆང་གསུམ་གྱིས་ང་རང་ཚོ་རྒན་པ་ཚོ་ཤི་ཚར་དུས། ཡང་འདི་གནས་ཚུལ་འདི་འདི་འདྲ་རེད་མི་འདུག་བ། འདི་འདི་འདྲ་རེད་ཤག་བསམ་པ་ཅིག་ལགས་ལགས། འགྱུར་ས་ཡོད་པ་ཅིག་ད་ལྟ་རྒན་རྣམ་པ་ཚོ་ཕྱག་ལས་གནང་ཡ་འདི་ཞེ་དྲག་ཡག་པོ་རེད། ལགས་སོ་ལགས་སོ། དེ་འདྲ་ཅིག་མེད་ན་ཨ་ནི་ལགས་གང་བྱེད་ཀྱི་འདུག་ལགས་སོ། ཐུགས་རྗེ་ཆེ། ད་རེས་ང་ཚོ་དེ་ནི་བདེན་དོན་དང་བླངས་ཚོགས་པ་ངོས་ནས་སྐུ་ངོ་ལགས་ལ་བཅར་འདྲི་ཞུ་བ་དེ་དང་ལེན་གནང་པ་དེ་ལ་ཡ་ལ་ང་ཚོ་ཚོགས་པ་ངོས་ནས་ཡིན་འདི་ཡིན། ད་དེ་འདྲ་ལ་ག་གེ་ཐུབ་པའི་རབ་བསོད་ནམས་དེ་དངོས་གནས་བྱས་ན་ད་དཔེ་དགའ་བཞིན་སྤྲོ་བཞིན་འདི་ཞུ་རྒྱུ་རེད་མ་གཏོགས་དེ་ག་གེ། སྐྱབས་རྗེ་གླིང་རིན་པོ་ཆེ་གིས་དོལ་རྒྱལ་བསྟེན་གསོལ་རྩ་བ་ནས་གནང་གི་མེད་པ་དེ་ད་ཕྱི་གསལ་ནང་གསལ་འདུག་བྱས་ནས་ཆགས་ཏེ་བཞག་དེ་ཡིན་དུས་སྒང་ལ་གཅིག་དོལ་རྒྱལ་ཚོགས་པ་རེད་གི་ད་སྐྱབས་རྗེ་གླིང་རིན་པོ་ཆེ་དང་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་གཉིས་ཀ་དེ་དོལ་རྒྱལ་བསྟེན་མཁན་ཕྱོགས་ལ་ཕར་ཁྲིད་ཡག་གི་ཐབས་ཤེས་བྱས་བསྡད་པ་དེ། ཁོ་རང་ཚོ་ཆབ་སྲིད་དང་། ད་ག་ནང་བཞིན་གྱི་ཁོ་རང་ཚོ་གི་ད་ཅིག་ལམ་ནོར་ནས་འགྲོ་བསྡད་པ་དེ་ཡང་དག་པ་བཟོ་ཡ་ལ་ཡ་ལ་ཅིག་ཐབས་ཤེས་ཅིག་གནང་བསྡད་པ་ཅིག་ཙམ་ཅིག་རེད་མ་གཏོགས། དོན་དངོས་ཡོད་གནས་ཚུལ་ལ་ཡ་ལ་སྐྱབས་རྗེ་གླིང་རིན་པོ་ཆེ་དོལ་རྒྱལ་ལ་ཡ་ལ་འདྲ་འབྲེལ་ཡོད་བསྡད་པ་ཅིག་མཐོང་ནས་རྩ་བ་ནས་མེད་པ་དེ་གོང་དུ་ཞལ་དངོས་སུ་མཇལ། སྲས་ཀྱི་ཐུ་བོ་ཡིན་བསྡད་མཁན། དེ་ནི་ད་ག་ནང་བཞིན་གྱི་ཆ་ཡོད་རྒྱུས་ཡོད་ཡིན་དེ་གི་ཞལ་སློབ་དེ་ཚོ་གི་ད་ཅིག་ལོ་རྒྱུས་ཞིབ་འཇུག་བྱེད་མཁན་ཡིན་ན་རེད། རྒྱུ་མཚན་ཐོག་ལ་ཡ་ལ་འགྲོ་མཁན་ཡིན་ན་རེད། གང་གི་ཐོག་ལ་ཡིན་ན་ད་དེ་དཔང་པོ་ཁོང་རྣམ་པ་ཚོ་ཆགས་ཀྱི་ཡོད་རེད། བདེན་པ་གཏུག་ས་ཁོང་རྣམ་པ་ཚོ་རེད། དེ་ཡིན་དུས་དེ་ཚོ་ཐོག་ནས་རྒྱ་ཆེ་མང་ཚོགས་ཀྱི་ཅིག་དེ་ཐོག་ལ་དོ་སྣང་ཡོད་མཁན་ཚང་མ་གི་ཞིབ་ཚགས་བྱས་ནས་ཉན་ཞིབ་གནང་དགོས་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་དེ་ངས་གོང་དུ་ལ་ཡ་ཞུས་ཡོད། དེ་ང་ཚོ་ད་ལྟ་དོལ་རྒྱལ་གྱི་རྙོག་གླེང་དེའི་སྐབས་ལ་ཡ་ལ། བསམ་བློ་ཞིབ་ཚགས་པོ་ཞིག་བཏང་བ་ཡིན་ན། བློ་གསལ་གླིང་གི་མཁས་པ་རིམ་བྱོན། དེ་ནང་མ་ལ་ཡ་ལ་དགའ་ལྡན་ཁྲི་པ་ག་ཚོད་ཕེབས་ཚར་རེད། ད་ལྟ་དགའ་ལྡན་ཁྲི་ཐོག་བརྒྱ་པ་ཡིན་ན་དོལ་རྒྱལ་ལ་ཡ་མཐའ་གཅིག་ཏུ་དེ་ནས་ངོ་རྒོལ་རེད། དེ་ཐོག་ལ་ཡ་ལ་ད་ལྟ་དེ་དགའ་ལྡན་ཁྲི་ཐོག་བརྒྱ་པ་དགེ་བློ་བཟང་ཉི་མ་གིས་དེབ་མང་པོ་བརྩམས་ཡོད་རེད། ད་ནང་བཞིན་གྱི་ད་ལྟ་དགེ་བློ་བཟང་རྒྱ་མཚོ་གིས་དོལ་རྒྱལ་སྐོར་ལ་ཡ་ལ་ཞིབ་འཇུག་མཐའ་ཆེ་བ་གནང་ནས། དོལ་རྒྱལ་ཚོགས་པ་གིས་ད་ཅིག་གང་བྱུང་མང་བྱུང་མང་པོ་བཤད་ཡ་ཚང་མ་ལ་ཞིབ་འཇུག་གནང་བྱས་ནས་དེ་ཐོག་ལ་དགག་ལན་ཆ་ཚང་གནང་ཡོད་རེད། དེ་འདྲ་ཡིན་དུས་བློ་གསལ་གླིང་གི་མཁས་པའི་དབང་པོ་ད་ཅིག་སུ་འདྲ་ཅིག་ཡིན་པ་ཡིན་ན་དོལ་རྒྱལ་དེ་རྩ་བ་ནས་འབྲེལ་བ་བྱེད་ཀྱི་མེད་པ། འདུག་སེ་རེད། ད་ད་ལྟ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ། སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་གི་དངོས་སློབ་ཡིན་དུས་སྒང་ལ་དང་པོ་བསྟེན་ཡོད་རེད། ཕྱིས་སུ་རྒྱལ་བ་རིན་པོ་ཆེ་གིས་བཀའ་གནང་ཡོང་དུས་སྒང་ལ་ཨ་ནི་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་སྐུ་མདུན་བཅར་བྱས་ནས་ད་སྐྱབས་མགོན་རིན་པོ་ཆེ་གིས་དོལ་རྒྱལ་བསྟེན་ཡ་དེ་ཐོག་ལ་ཨ་ནི་འགྲིག་གི་མེད་པ་བཀའ་སློབ་གནང་གི་འདུག་ཨ་ནི་འདི་ག་འདྲ་བྱེད་དགོས་རེད་ཟེར་དོན་ནི། སྐྱབས་རྗེ་ཁྲི་བྱང་རྡོ་རྗེ་འཆང་ལ་ཡ་ཞུ་དུས་སྒང་ལ་སྐྱབས་རྗེ་ཁྲི་བྱང་རྡོ་རྗེ་འཆང་གིས་ག་རེ་བཀའ་གནང་བཞག་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ལ་ད་ག་རང་དེ་རེད་ད། སྐྱབས་མགོན་རིན་པོ་ཆེ་གིས་གང་གསུངས་པ་དེ་ནོར་བ་ཡོད་མ་རེད། འཁྲུལ་བ་ཡོད་མ་རེད། ད་ག་རང་དུ་སྤང་བླང་བྱེད་དགོས་ཟེར་བཀའ་གནང་འདུག་བཀའ་གནང་པ་དེ་ལ་བརྟེན་ནས་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གིས་ད་ག་རང་དུ་མཚམས་འཇོག་གཙང་མ་བཞག་འདུག་བཞག་ནས་སྐྱབས་མགོན་རིན་པོ་ཆེ་སྐུ་མདུན་བཅར་བྱས་ནས་ནི་དེ་བཞག་དགོས་ག་རེ་ཟེར་བ་ད་དེ་བཞག་ཐུབ་ན་ཡག་པོ་རེད་ཟེར་བཀའ་གནང་དུས་ད་ག་རང་དུ་བཞག་འདུག་བྱས་ཙང་སྐྱབས་རྗེ་ཁྲི་བྱང་རྡོ་རྗེ་འཆང་གི་དངོས་སློབ་ཡིན་བསྡད་མཁན། བློ་གཟུ་བོར་གནས་མཁན། ཆོས་དང་འཇིག་རྟེན་གང་གི་ཐོག་ནས་མཁྱེན་རྒྱ་ཕུལ་དུ་བྱུང་བ་ཚང་མ་གིས་བཞག་ཚར་བ་རེད། རྒྱལ་བ་རིན་པོ་ཆེ་གིས་བཀའ་གནང་བ་དེ་ནོར་བ་འཁྲུལ་བ་མེད་པ། འཇམ་མགོན་བླ་མའི་བསྟན་པ་ལ་ཕན་གྱི་ཡོད་པ། བོད་སྤྱི་པའི་རྩ་དོན་ལ་ཡ་ལ་དེ་མཚམས་འཇོག་བྱས་པ་ཡིན་ན་ཕན་གྱི་ཡོད་པ། དོལ་རྒྱལ་དེ་བསྟེན་བསྡད་པ་ཡིན་ན་འཇམ་མགོན་བླ་མའི་བསྟན་པ་ལ་ཡ་ལ་ཧ་ཅང་གི་མ་འོངས་པ་རིང་ཞིང་རིང་ཞིང་གནོད་ཚབས་ཆེན་པོ་སླེབས་ཀྱི་ཡོད་པ། དེ་ཕུགས་རྒྱང་རིང་པོ་ལ་འཇམ་མགོན་བླ་མའི་བསྟན་པ་ལ་གཟིགས་བྱས་ནས་བཀའ་གནང་དུས་སྒང་ལ་འཇམ་མགོན་བླ་མའི་བསྟན་པ་ཁུར་དུ་འཁུར་མཁན་གྱི་སྐྱབས་རྗེ་ཁྲི་བྱང་རྡོ་རྗེ་འཆང་གི་དངོས་སློབ་མང་པོ་ཅིག་གིས་མཚམས་འཇོག་བཞག་ཚར་རེད། ད་ད་ལྟ་དེ་ནས་སྐྱབས་རྗེ་ཁྲི་བྱང་རྡོ་རྗེ་འཆང་ཞལ་མཇལ་མ་མྱོང་མཁན། གསུང་ཐོས་མ་མྱོང་མཁན། ཆོས་དང་འཇིག་རྟེན་གང་གི་ཡ་ཅིག་མི་ཤེས་མཁན། དེ་ནས་ཅིག་རི་བོ་དགེ་ལུགས་པ་ཟེར་དུ་ནི་ད་ག་ཟེ་ཁག་དེ་ཁོ་བྱས་ནས་ནི་གུང་ཁྲན་ཏང་གི་ཆབ་སྲིད་ཀྱི་དབང་ག་རེ་ཟེར་གི་རེད། ལག་ཆ་གི་ཐོག་ལ་འགྲོ། དེ་ནི་རང་ཉིད་དཔལ་འབྱོར་གྱི་དགོས་མཁོ་ཐོག་ལ་འགྲོ། དེ་འདྲ་བྱས་ནས་ད་དེ་རིང་ཁ་སང་ལྟ་ད་དེ་ནི་ག་ག་གི་ཆ་རྒྱུས་འདི་རྒྱུས་མེད་མཁན་མང་པོ་ཅིག་གི་ ད་དཔེ་དེ་དགེ་ལུགས་པའི་གི་བསྟན་པ་ཟེར་ག་བྱས་ཏེ་རྒྱུག་བསྡད་ཀྱི་འདུག་བ། ཨོ་དེ་ཚོ་དེ་རྒྱ་ཆེ་མང་ཚོགས་ཀྱི་བློ་གཟུ་བོར་གནས་པའི་ཐོག་ནས་དེ་འདྲའི་བཤད་བསྡད་མཁན་མི་དེ་ཚོ་དེ་མཇུག་རིག་ལ་ཅིག་ལྟ་དགོས་རེད། དེ་ཚོ་གདན་ས་ཆེན་པོ་ནང་ལ་ག་པ་ག་པ་ལ་སླེབས་བཞག་གདན་ས་ཆེན་པོ་ནང་བསྡད་ནས་འཇམ་མགོན་བླ་མའི་གི་ལུང་རྟོགས་ཀྱི་བསྟན་པ་ལ་ཡ་ལ་སྒྲུབ་པ་ཉམས་ལེན་རེད། སློབ་པ་ཐོས་བསམ་རེད། ག་རེ་བྱས་བཞག་དེ་འདྲའི་བཤད་ཡ་ཅིག་གི་འོས་བབ་ཡོད་མཁན་ཅིག་དང་བཤད་ཐུབ་མཁན་གི་ཅིག་ཚད་ལྡན་ཅིག་རེད་འདུག་དང་མི་འདུག་དེ་ཚོ་སྐད་ཆ་ལ་ཡ་ལ་ཆ་བཞག་པ་ཡིན་ན་རང་ཉིད་མ་འོངས་པ་ག་འདྲ་ཆགས་ས་རེད། མི་འདི་ཚོ་དེ་ད་ལྟ་གནས་སྟངས་ག་རེ་ཆགས་བཞག་དེ་ཚོ་གི་བཤད་བསྡད་པ་དེ་གི་རྒྱབ་ལྗོངས་དང་དམིགས་ཡུལ་དང་དེ་ལངས་ཕྱོགས་དེ་ག་རེ་འདུག་དེ་གསལ་པོ་བྱས་ནས་རྟོགས་དགོས་ཡ་དེ་གལ་ཆེན་པོ་ཞེ་པོ་རེད། གཅིག་འཇམ་མགོན་བླ་མའི་བསྟན་པ་ལ་ཡ་ལ་གཅིག་ཤ་ཞེན་ཡོད་མཁན་ཅིག་དང་དད་པ་ཡོད་མཁན་ཅིག་ན་ད་དེ་རེད། ཡང་བོད་བསྟན་པ་ཆབ་སྲིད་ཐོག་ལ་ཡ་ལ་གཅིག་ཤ་ཞེན་ཡོད་མཁན་དོ་སྣང་ཡོད་མཁན་ཅིག་ཡིན་པ་ཡིན་ན་ད་ཡོད་དོལ་རྒྱལ་ཚོགས་པ་གི་འཁྲབ་སྟོན་བྱས་བསྡད་པ་དེ་སངས་རྒྱས་བསྟན་པ་ལ་ཕན་པའི་ཅིག་རེད་འདུག་ཡ། བོད་མི་རིགས་རྩ་དོན་ལ་ཕན་པ་ཅིག་རེད་འདུག་ཡ། ད་ག་ནང་བཞིན་གྱི་འཇམ་མགོན་བླ་མའི་བསྟན་པ་ལ་ཕན་པ་ཅིག་རེད་འདུག་ཡ། ཨོ་དེ་ཕྱོགས་ཡོངས་ནས་དེ་ནས་ཞིབ་འཇུག་བྱེད་འོས་འདུག་བ་ད། མ་གཏོགས་ད་ལྟ་ང་རང་ཚོ་གཡང་རྒྱུག་བྱེད་ཡ་དེ་སྔ་མ་གཡང་རྒྱུག་མང་པོ་བྱས་ཡོད་རེད་བ། བྱས་པ་དེ་ལ་བརྟེན་ནས་ང་ཚོ་ལ་ཡ་ལ་ད་ལོ་རྒྱུས་ཐོག་ལ་ང་ཚོ་མི་རིགས་འདི་ལ་དཀའ་ངལ་མང་པོ་འཕྲད་ཡོད་རེད་བ། ད་ད་ལྟ་གི་དུས་རབས་21པ་གི་ང་རང་ཚོ་ཚང་མ་དེ་ད་གང་ལ་གང་འཚམ་ཤེས་ཡོན་ཡར་རྒྱས་ཕྱིན་ཚར་དུས་སྒང་ལ་ཡ་ལ་གནས་ཚུལ་ག་འདྲ་ཅིག་བྱུང་བ་ཡིན་ན། ཞིབ་འཇུག་བྱེད་དགོས་ཡ་དེ་གལ་ཆེན་པོ་རེད། ལམ་སང་དུ་ཧོབ་རྒྱུག་མ་བྱེད་པ་བྱས་ནས་ཞིབ་འཇུག་བྱེད་དགོས་གལ་ཆེན་པོ་རེད། དེའི་གནས་ཚུལ་དེ་གི་རྒྱབ་ག་རེ་འདུག་མདུན་ག་རེ་འདུག་ཁོའི་དགོས་པ་ག་རེ་འདུག་རྒྱུ་མཚན་ག་རེ་འདུག་སྤྱི་ལ་ཕན་པ་རེད་འདུག་ཡ། སངས་རྒྱས་བསྟན་པ་ལ་ཕན་པ་རེད་འདུག་ཡ། བོད་རྩ་དོན་ལ་ཕན་པ་རེད་འདུག་ཡ། འཇམ་མགོན་བླ་མའི་བསྟན་པ་ལ་ཕན་པ་རེད་འདུག་ཡ། འོ་འདི་ཚོ་དེ་ཞིབ་ཚགས་པོ་ལྟ་བྱས་ནས་ནི། བོད་སྤྱི་པ་ལ་ཕན་པ། སངས་རྒྱས་བསྟན་པ་ལ་ཕན་པ། འཇམ་མགོན་བླ་མའི་བསྟན་པ་ལ་ཕན་པ་རེད་འདུག་ན། ད་དུས་ནམ་ཡང་དེ་ནས་ཐད་ཀར་ཟེར་གི་རེད། ཕྱི་འཐེན་རྒྱག་རྒྱུ་ཡོད་མ་རེད། གཤག་བཅོས་བྱེད་དགོས་རེད་དེ། ཕན་པ་དགེ་མཚན་ཡོད་མཁན་ཅིག་ལ་ཕྱི་འཐེན་རྒྱག་འགྲོ་ཡིན་ན་གླེན་པ་རེད་བ། ད་དེ་ཡིན་དུས་སྐབས་དེ་དུས་ཡིན་ན་ཁོ་རང་འགྲོ་དགོས་རེད་ད། ཨོ་དེ་དང་པོ་བརྟག་དཔྱད་ཡག་པོ་ཅིག་བྱས་ནས་གཟབ་གཟབ་གཟབ་ནན་བྱེད་དགོས་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་དེ་ཡིན་དུས་ང་ཚོ་བདེན་དོན་དང་བླངས་ཚོགས་པ་ངོས་ནས། དེ་ནས་ཅིག་དངོས་བྱུང་གི་དེ་ནས་དོལ་རྒྱལ་གྱི་ཐོག་ལ་ཡ་ལ་ད་དཀའ་རྙོག་ཅིག་རྙོག་དྲ་མང་པོ་ཅིག་ལོ་རྒྱུས་ཐོག་ལ་ཡོད་བསྡད་པ། ད་ཡོད་ཀྱི་དོལ་རྒྱལ་ཚོགས་པ་ཚོ་གི་དེ་ད་ལྟ་ང་རང་ཚོ་འཛམ་བུ་གླིང་གི་སྤྲང་ལོང་སི་ལ་ཡ་ལ་འཁྲབ་སྟོན་བྱས་བསྡད་པ། དེ་ཚོ་དེ་ག་འདྲ་འདྲ་ཅིག་རེད་འདུག་དོན་ངོ་མ་ག་འདྲ་རེད་འདུག་ཨ་ནི་ཞིབ་འཇུག་མཐར་ཕྱིན་པ་བྱས་ཡོད་རེད། སོ་སོ་གི་དཀའ་ལས་རྒྱབ། དུས་ཚོད་བཏང་། འགྲོ་སོང་བཏང་། མི་ངོ་དངོས་སུ་ཐུག་དེ་ཡང་དེ་ནི་རྦད་དེ་ཆ་ཡོད་རྒྱུས་ཡོད་ངེས། སྐབས་དེ་དང་དུས་ཡུན་དུས་ལ་མི་སྣ་ཡིན་ངེས། ཨོ་དེ་འདྲའི་ལ་ཡ་ལ་རྦད་དེ་ནི་བཅར་འདྲི་ཞུ། ཞིབ་འཇུག་བྱེད། འདུག་སེ་གནང་ཡོད་མ་གཏོགས་ད་ག་སེ་ཅིག་གི་ཅིག་ངས་གོ་བཅུག་ཐོས་བཅུག་དེ་འདྲ་ཡིན་ས་རེད་ཟེར་ཚོད་དཔག་བྱེད་རྩ་བ་ནས་ནི་མིན། ད་དངོས་ཡོད་ཀྱི་ད་ལྟ་དེ་བཅར་འདྲི་ཞུ་ས་མེད་མཁན་ཚོ་ཡང་ཨ་ནི་ཁོང་རྣམ་པ་ཚོ་གཞིས་བཞུགས་པའི་སྐབས་ལ་ཡ་ལ། དེབ་ཐེར་ནང་ལ་གསུངས་བཞག་མཁན། ལོ་རྒྱུས་ནང་ལ་བྲིས་བཞག་མཁན། དེ་ཚོ་ལྟ། དེ་ཚོ་ལ་ཡ་ལ་ཡང་ཅིག་དེ་ཚོ་དེ་འདུག་ཟེར་བ་ཙམ་མ་ཡིན་པ་དེ་ཚོ་གི་སྐབས་དེ་དུས་སྒང་ལ་ཡ་ལ་མི་སྣ་ཚོ་གི་གསུང་ཡ་དེ་ཁོར་ཡུག་ག་འདྲ་བྱས་ནས་གསུངས་བཞག་གནས་སྟངས་ག་འདྲ་ཅིག་ཐོག་ནས་གསུངས་བཞག་དེ་ཚོ་ཚང་མ་ཡང་ང་ཚོ་གི་ཞིབ་ཚགས་པོ་བྱས་ནས་བགྲོ་གླེང་བྱས་ཞིབ་འཇུག་བྱས་འདུག་སེ་བྱས་གནང་ནས། མཐའ་མའི་གྲུབ་འབྲས་ཚོ་དེར་གནས་ཚུལ་འདི་འདྲ་རེད་ཟེར་ཡ་དེ་ཨ་ནི་གཅིག་མ་བརྙན་འཕྲིན་ཐོག་ནས་ཚང་མ་ལ་སྤྱན་འབུལ་ཞུ་བ་ཡིན་ན། མང་པོ་ཅིག་ལ་ཡ་ལ་དོགས་པ་སེལ་ཐུབ་ཡ་ཅིག་དང་མང་པོ་ཅིག་ལ་ཡ་ལ་ལམ་ལོག་པ་ལ་འགྲོ་ཡ་དེ་ཚོ་ཡང་དག་པའི་ལམ་ལ་ཚུར་ལ་ཨ་ནི་ལོག་ཐུབ་ཡ་ལ། དེ་ནི་གཅིག་ང་རང་ཚོ་བོད་མི་རིགས་འདི་གཅིག་སྔ་མ་དང་མི་འདྲ་བ་ད་ལྟ་གི་གཅིག་འཛམ་བུ་གླིང་གི་དུས་རབས་དང་བསྟུན་པའི་ཨ་ནི་ཉམས་ཞིབ་ཐོག་ནས་ཨ་ནི་སྤྱི་ཚོགས་དེ་ནང་ལ་ཡ་ལ་དཀའ་རྙོག་ག་འདྲ་ཡིན་ན་གསལ་པོ་བཟོ་དགོས་ཡ་དེ། དེ་རིང་ཁ་སང་དུས་རབས་ཐོག་ལ་དེ་ཆགས་བསྡད་ཡོད་དུས་ང་ཚོ་ཡང་འཛམ་བུ་གླིང་གི་མིའི་རྗེས་སུ་ཟིན་པར་འགྲོ་དགོས་དུས་སྒང་ལ་ཁོ་གནས་ཚུལ་ཞིག་ཆེ་ཕྲ་ཆུང་ཆུང་ག་རེ་བྱུང་བ་ཡིན་ན་ཞིབ་འཇུག་གི་ལམ་ནས་ཨ་ནི་མི་མང་ནང་ལ་གསལ་པོ་བཟོ་དགོས་ཡ་དེ་ཧ་ཅང་གལ་ཆེན་པོ་རེད་འདུག་བ། དེ་ཡིན་དུས་ང་ཚོ་ཚོགས་པ་གི་ཆེད་མངགས་བྱས་ནས་ཞིབ་འཇུག་བྱས་ནས་ཨ་ནི་གཅིག་གྲུབ་དོན་སྙིང་པོ་ག་རེ་ག་རེ་བྱུང་ཡོད་མེད་དེ་བརྙན་འཕྲིན་ཐོག་ནས་གཅིག་རྒྱ་ཆེ་མང་ཚོགས་ལ་ཡ་ལ་འདུག་བྱས་ནས་སྤྱན་འབུལ་ཞུ་བ་ཡིན་ན། མང་པོ་ཅིག་ལ་ཡ་ལ་ཅིག་གསལ་པོ་བཟོ་ཐུབ་ཡ་ལ་ཕན་ཐོགས་ཆེན་པོ་ཡོང་གི་རེད་བསམ་བྱས་ནས་དཀའ་ལས་མང་པོ་ཅིག་རྒྱག་འདུག་བྱས་ནས་ཞུས་ཡོད། དེ་ཡིན་དུས་སྐྱབས་རྗེ་གླིང་རྡོ་རྗེ་འཆང་གིས་དེ་ནི་ད་ལྟ་ཞལ་སློབ་དངོས་སུ་བཞུགས་ཡོད་པ་ཚོ་ལ་བཅར་འདྲི་ཞུས། མེད་པ་ཚོ་ཡང་དངོས་སུ་བཞུགས་པའི་སྐབས་ལ་ཁོང་རྣམ་པ་ཚོ་གི་བཀའ་སློབ་དེ་ག་རེ་གནང་བཞག་ཚང་མ་ལ་ཞིབ་འཇུག་བྱས་ནས་བྱས་ཡོང་དུས། སྐྱབས་རྗེ་ཡོངས་འཛིན་གླིང་སྤྲུལ་རྡོ་རྗེ་འཆང་ཆེན་པོ་མཆོག་གིས་དོལ་རྒྱལ་དང་རྩ་བ་ཉིད་ནས་འབྲེལ་བ་མེད་པ། མ་ཟད་ད་ལྟ་དོལ་རྒྱལ་ཁོ་རང་གི་དངོས་སློབ་ཚོ་གིས་ཡང་བཀའ་འདྲི་ཞུས་ན་གཡུག་ཞོག་དགོས་ཀྱི་མ་རེད་ཟེར་གསུངས་བསྡད་པ་ཆགས་འདུག་བ། མ་གཏོགས་སྐྱབས་རྗེ་གླིང་རིན་པོ་ཆེ་གིས་ དོལ་རྒྱལ་བསྟེན་ནས་སུ་གཅིག་ལ་ཡ་ལ་དེ་ནི་སྲོག་གཏད་གནང་བཞག་མཁན། དེ་འདྲའི་ཅིག་གི་ད་ལྟ་ཞིབ་འཇུག་གི་ལམ་ནས་རྩ་བ་ཉིད་ནས་རྙེད་ཡ་མེད་པ་འོ་འདུག་ཆགས་བཞག་དེ་འདྲ་ཡིན་དུས་དེ་ཚོ་ཚང་མ་དེ་རྒྱ་ཆེ་མང་ཚོགས་ཀྱིས་གསལ་པོ་རྟོགས་ཐུབ་ཡ་དེ་གལ་ཆེན་པོ་རེད་བསམ་འདུག་ནི། ལྷག་པར་དུ་རི་བོ་དགེ་ལུགས་པའི་གི་བསྟན་པའི་ཆོས་སྒོ་ལ་ཞུགས་མཁན་ཚོ་གིས་དོ་སྣང་ཆེན་པོ་ཐོག་ནས་དེ་ལ་དོ་སྣང་བྱེད་དགོས་པ་དེ་གལ་ཆེན་པོ་ཞེ་པོ་རེད། དེ་ཡིན་དུས་ང་ཚོ་གིས་དེ་གཅིག་འཇམ་མགོན་བླ་མའི་བསྟན་པ་དེ་ལ་ཡ་ལ་ད་ལྟ་གཅིག་སྐྱབས་རྗེ་གླིང་ཡོངས་འཛིན་རྣམ་པ་གཉིས་ཀྱི་ཕྱག་ལས་གནང་སྟངས་དང་གཅིག་སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་དང་སྐྱབས་རྗེ་རྣམ་པ་གཉིས་ཀྱི་ཁོང་རྣམ་པ་གསུམ་གྱི་བླ་སློབ་ཀྱི་དམ་ཚིག་དེ་ཕྱི་གཙང་ནང་གཙང་དེ་འདྲའི་ཅིག་ཡིན་པ་ལ་ཡ་ལ་ད་ཞིབ་འཇུག་གི་ལམ་ནས་གསལ་པོ་བྱས་ནས་འདུག་བྱས་ནས་མཐོང་བདེ་བ་ཚང་མ་དེ་བརྙན་འཕྲིན་གྱི་བརྒྱུད་ནས་འདུག་བྱས་ནས་མར་སྤྱན་འབུལ་ཞུ་གི་ཡོད། དེ་ཚོ་ཞུ་དགོས་ཡག་གི་དོན་དག་དམིགས་ཡུལ་གཙོ་བོ་དེ་ག་རེ་ཟེར་ན། ད་དོལ་རྒྱལ་ཚོགས་པ་གི་ཕྱོགས་གཅིག་ནས་དོལ་རྒྱལ་ཚོགས་པ་གི་ད་གང་བྱུང་མང་བྱུང་བཤད་བྱས་ནས། དགེ་ལུགས་པའི་བསྟན་པ་ལ་ཡ་ལ་ཞེན་ཁོག་ཡོད་ཟེར་གི་ཡོད་རེད། དགེ་ལུགས་པའི་བསྟན་པ་ཕུ་དཀྲུག་མདའ་དཀྲུག་བཟོ་ཡག་གི་ད་དེ་ནི་སྐྱབས་རྗེ་ཡོངས་འཛིན་རྣམ་པ་གཉིས་དང་ད་སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་ཁོང་བླ་སློབ་ཀྱི་བར་དུ་ཡ་ལ་ད་དཔེ་དེ་ནི་ག་རེ་ཟེར་གི་རེད་ད། ད་ང་རང་ཚོ་ནས་ཡིན་ན་དེ་དཔེ་བཤད་མི་ཕོད་ཡ། གསང་མི་ཕོད་ཡ། བྲེལ་ལོང་ཡུན་དུ་ཆགས་མི་ཐུབ་ཡ་དེ་འདྲའི་མང་པོ་ཅིག་ད་རྫུན་བཟོ་ཅན་ཧམ་བཤད་ཅན་དཀྲོག་གཏམ་ཅན་བྱས་ཡོང་དུས། འདི་ལ་དེ་ནི་དངོས་ཡོད་ག་རེ་ཡིན་མིན་དེ་ར་སྤྲོད་ཅིག་མ་བྱས་པ་ཡིན་ན། དེ་རྩ་བ་ཉིད་ནས་མི་འགྲིག་ཐབས་མེད་པ་ཅིག་ཆགས་བསྡད་ཡོད་པ་ཡིན་ཙང་། འདི་ཡི་ཐོག་ནས་ང་ཚོ་གི་ཆེད་དུ་མངགས་ནས་དེ་ཐོག་ལ་དཔེ་ཞིབ་འཇུག་ནན་པོ་བྱས་ནས། དུས་ཚོད་རིང་པོ་བཏང་བྱས་ནས། གལ་གནད་ཆེན་པོ་ཅིག་ལ་བརྩི་བྱས་ནས་འདུག་བྱས་ནས་ཞིབ་འཇུག་བྱས་པའི་བརྒྱུད་རིམ་ལ་ཡ་ལ། མཐའ་མ་མཐའ་སྡོམ་གྱི་གྲུབ་འབྲས་དེ་ལ་ཡ་ལ། རྒྱལ་བ་རིན་པོ་ཆེ་དང་སྐྱབས་རྗེ་རྣམ་པ་གཉིས། ཁོང་རྣམ་པ་གསུམ་གྱི་བར་ལ་ཡ་ལ་དམ་ཚིག་ལ་བསྲེ་ལྷད་རྩ་བ་ནས་མེད་པ། བླ་སློབ་ཀྱི་དམ་ཚིག་རྩ་བ་ཉིད་ནས་འགལ་འདུ་བྱུང་མེད་པ་དེ་གསལ་པོ་བྱས་ནས་འདུག་བྱས་ནས་མཐོང་རྒྱུ་བྱུང་བ་ཡིན་ཙང་། དེ་བརྙན་འཕྲིན་གྱི་བརྒྱུད་ནས་མར་ཅིག་ཚང་མ་ལ་ཡ་ལ་ཅིག་གཟིགས་ཐུབ་པ་ཡིན་ན། འབུལ་ཐུབ་པ་ཡིན་ན། དེ་མར་ཅིག་ཕུལ་ཐུབ་པ་ཡིན་ན། མང་པོ་ཅིག་ལ་ཡ་ལ་ཕན་ཐོགས་རླབས་ཆེན་ཡོང་གི་རེད་བསམ་བྱས་ནས། འདུག་བྱས་ནས་ཆེད་མངགས་ཀྱི་དམིགས་ཡུལ་བཟོས་ནས་ད་རིང་འདིར་སྤྱན་འབུལ་ཞུ་ཡ་དེ་ཡིན། ཨ་ནི་ཚང་མ་གིས་དེ་ཐོག་ལ་ཞིབ་འཇུག་ནན་པོ་གནང་བྱས་ནས། ཨ་ནི་གྲུབ་དོན་རྟོགས་པ་ཅིག་བྱེད་ཐུབ་པ་དེ་ཧ་ཅང་གི་གལ་ཆེན་པོ་རེད་ཟེར་ཏེ་ཚང་མ་ལ་ཡ་འབོད་སྐུལ་དེ་ཞུ་གི་ཡོད། ཨ་ནི་བཀྲ་ཤིས་བདེ་ལེགས།